ཁོང་གིས་དྲི་བ་འདི་བཏང་རོགས། ཕུང་པོ་ལྔ་པོ་གོ་རིམ་བཞིན་དུ་བཀོད་པ་རེད། ཨ་ནི་ཕུང་པོ་ལྔ་པོ་དེ་ག་རེ་བྱས་ནས་གོ་རིམ་བཞིན་དུ་བཀོད་པ་རེད་དྲི་བ་བཏང་པ་རེད། དེ་ལ་ལན་གསུམ་བཤད་པ་རེད། གནས་དང་གནས་ས་དང་གནས་པ་པོ་ཡིན་པའི་རྒྱུ་མཚན་གྱིས་ཕུང་པོ་ལྔ་པོ་གོ་རིམ་བཞིན་དུ་བཀོད་པ་རེད། གཅིག་བཤད་པ་རེད། ད་ས་བཅད་གཉིས་པ། རྟེན་དང་བརྟེན་པའི་གོ་རིམ་ཡོད་རེད་ཟེར་བ་རེད། དེ་ནས་སྔ་མ་སྔ་མ་དང་དུ་བརྟེན། ཕྱི་མ་ཕྱི་མ་དུ་བརྟེན་པ་རེད་ད། དཔེར་ན་གཟུགས་བརྟེན། ཚོར་བ་བརྟེན་པ། ཚོར་བ་བརྟེན། འདུ་ཤེས་བརྟེན་པ། འདུ་ཤེས་བརྟེན། དེ་ནས་འདུ་བྱེད་བརྟེན་པ། འདུ་བྱེད་བརྟེན། རྣམ་ཤེས་བརྟེན་པ་ཟེར་ད། རྣམ་ཤེས་ལྔ་ལ། ཕུང་པོ་ལྔ་ལ་རྟེན་དང་བརྟེན་པའི་གོ་རིམ་ཡོད་པ་བཞིན་དུ། ཡོད་པ་ཡིན་དུས་གོ་རིམ་བཞིན་དུ་བཀོད་པ་ཡིན་ཟེར་བ་རེད། འོ་ད་དེ་གཉིས་པ། རྟེན་དང་བརྟེན་པའི་གོ་རིམ་ནི་ཟེར་བ་རེད། ཡང་སྔ་མ་ནི་ཕྱི་མའི་རྟེན་ཡིན་པའི་ཕྱིར་ཏེ་སྟེ། དེ་ནས་ཡང་ཟེར་ཏེ། རྒྱུ་མཚན་སྔར་བཤད་པ་དེ་མ་ཟད། ཕུང་པོ་ལྔ་ལ་རྟེན་དང་བརྟེན་པའི་གོ་རིམ་ཡོད་པ་ཡིན་ཙང་། ཕུང་པོ་ལྔ་རིམ་པ་བཞིན་དུ་བཀོད་པ་ཡིན་ཟེར་བ་འདི་ལ། ཡང་སྔ་མ་ནི་ཕྱི་མའི་རྟེན་ཡིན་པའི་ཕྱིར་ཏེ་སྟེ། རྒྱུ་མཚན་སྔར་བཤད་པ་དེ་མ་ཟད། ཕུང་པོ་ལྔ་ལ་རྟེན་དང་བརྟེན་པའི་གོ་རིམ་ཡོད་པ་ཡིན་ཙང་། ཕུང་པོ་ལྔ་རིམ་པ་བཞིན་དུ་བཀོད་པ་ཡིན་ཟེར་བ་རེད། ད་དེ་ག་འདྲ་རེད་ཟེར་དུས། གཟུགས་ཇི་ལྟ་བ་བཞིན་དུ་མྱོང་ངོ་སྟེ། གཟུགས་ག་འདྲ་ཡོད་པ་ནང་བཞིན་དུ། གཟུགས་ག་འདྲ་ཡོད་པ་ནང་བཞིན་བྱས་ནས། ཨ་ནི་དེ་ལ་བརྟེན་ནས་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ཁོ་གཉིས་རྟེན་དང་བརྟེན་པ་ཆགས་པ་རེད། གཟུགས་ཇི་ལྟ་བ་དེ་བཞིན་དུ་མྱོང་ངོ་སྟེ། གཟུགས་ག་འདྲ་ཡོད་པ་ནང་བཞིན། ཨ་ནི་གཟུགས་དེ་ལ་བརྟེན་ནས་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཡོང་གི་ཡོད་རེད། ཨ་ནི་ཁོ་གཉིས་བར་ལ་རྟེན་དང་བརྟེན་པ་ཆགས་པ་རེད། དེ་ནས་ཇི་ལྟར་ཚོར་བར་བྱེད་པ་དེ་བཞིན་དུ་འདུ་ཤེས་སུ་བྱེད་དོ་སྟེ། ཚོར་བས་བདེ་བར་མྱོང་། སྡུག་བསྔལ་དུ་མྱོང་། དེ་ནས་བཏང་སྙོམས་སུ་མྱོང་བ་བཞིན་དུ། དེ་ནས་མྱོང་བ་བཞིན་དུ། འདི་བདེ་བའི་རྒྱུ་རེད་འདུག་བསམ་ནས། ཡུལ་གྱི་ཁྱད་པར་བྱུང་བྱུང་སྣ་ཚོགས་འཛིན། འདི་སྡུག་བསྔལ་གྱི་རྒྱུ་རེད་འདུག་སྙམ་དུ་བསམ་ནས་ཡུལ་གྱི་ཁྱད་པར་སྣ་ཚོགས་སུ་འཛིན་པ་རེད། ཨ་ནི་འདི་བཏང་སྙོམས་ཀྱི་རྒྱུ་རེད་སྙམ་དུ་བསམ་ནས་ཡུལ་གྱི་ཁྱད་པར་བྱུང་བྱུང་སྣ་ཚོགས་སུ་འཛིན་པ་ཡིན་ཟེར་བ་རེད། ད་འདིར་བ་དང་པོ་གཟུགས་བྱུང་བ་རེད། གཟུགས་བྱུང་ནས་གཟུགས་ཡག་པོ་ཡོད་པ་ཡིན་ན་ནི། དེ་ལ་བརྟེན་ནས་ཚོར་བ་བདེ་བ་ཡོང་གི་རེད། གཟུགས་སྡུག་ཅག་ཡོད་ན་ནི་དེ་ལ་བརྟེན་ནས་ཚོར་བ་སྡུག་ཅག་ཡོང་གི་རེད། སྡུག་བསྔལ་ཡོང་གི་རེད། གཟུགས་དེ་བར་མ་ཡིན་ན་དེ་ལ་བརྟེན་ནས་ཚོར་བ་བཏང་སྙོམས་ཡོང་གི་རེད་བ། དེ་ནི་གཟུགས་ཇི་ལྟ་བ་དེ་བཞིན་མྱོང་ངོ་ཟེར་བ་རེད། ད་ཚོར་བ་བདེ་བ་མྱོང་ཚར་དུས། ཡ་ནི་འདུ་ཤེས་ཀྱིས་འདི་ཚོར་བ་བདེ་བ་འབྱུང་བའི་རྒྱུ་རེད་འདུག་སྙམ་དུ་ཡུལ་གྱི་ཁྱད་པར་བྱུང་བྱུང་དེ་ཚོ་འཛིན་གྱི་ཡོད་རེད། ཡང་འདི་སྡུག་བསྔལ་གྱི་རྒྱུ་རེད་འདུག་སྙམ་དུ་བསམ་ནས་ཡུལ་གྱི་ཁྱད་པར་བྱུང་བྱུང་དུ་འཛིན་གྱི་ཡོད་རེད་ཟེར་བ་རེད། བྱས་ཙང་ཚོར་བ་དང་འདུ་ཤེས་གཉིས་རྟེན་དང་བརྟེན་པ་ཆགས་པ་རེད། བྱས་ཙང་ཇི་ལྟར་ཚོར་བར་བྱེད་པ་དེ་བཞིན་འདུ་ཤེས་སུ་བྱེད་དོ་སྟེ། བདེ་བ་མྱོང་། སྡུག་བསྔལ་མྱོང་། བཏང་སྙོམས་སུ་མྱོང་བ་བཞིན་དུ། དེ་ནས་འདི་ཚོར་བ་བདེ་བའི་རྒྱུ་རེད་འདུག་སྙམ་པའི་ཡུལ་གྱི་ཁྱད་པར་བྱུང་བྱུང་འཛིན། འདི་ཚོར་བ་སྡུག་བསྔལ་སྐྱེད་པའི་རྒྱུ་རེད་འདུག་སྙམ་དུ། དེ་ནས་བསམ་པའི་ཡུལ་གྱི་ཁྱད་པར་བྱུང་བྱུང་འཛིན། ད་འཛིན་སོང་དུས་དེ་ནས་འདུ་ཤེས་དང་དེ་ནས་ཚོར་བ་གཉིས་དེ་རྟེན་དང་བརྟེན་པ་ཆགས་པ་རེད། ག་རེ་ཟེར་ན་ང་ཚོ་ཁ་སང་འདུ་ཤེས་ཟེར་དེ་ཡུལ་གྱི་ཁྱད་པར་བྱུང་བྱུང་འཛིན་མཁན་གྱི་སེམས་བྱུང་དེ་ལ་ཟེར་གྱི་རེད་བ། ཨ་ནི་ད་བདེ་བ་འབྱུང་བ། ཚོར་བ་བདེ་བ་འབྱུང་དུས་ལམ་སང་འདུ་ཤེས་ཀྱིས་ད་འདི་ ཚོར་བ་བདེ་བ་འབྱུང་བའི་རྒྱུ་རེད་འདུག་སྙམ་པའི་ཡུལ་གྱི་ཁྱད་པར་ཆུང་ཆུང་འཛིན་གྱི་ཡོད་རེད། འདི་ཚོར་བ་སྡུག་བསྔལ་རེད་འདུག་སྙམ་པའི་ཡུལ་གྱི་ཁྱད་པར་ཆུང་ཆུང་འཛིན་གྱི་ཡོད་རེད། འདི་ཚོར་བ་བཏང་སྙོམས་སྐྱེ་བའི་རྒྱུ་རེད་འདུག་སྙམ་པའི་ཨ་ནི་ཡུལ་གྱི་ཁྱད་པར་ཆུང་ཆུང་འཛིན་གྱི་ཡོད་རེད་ཟེར་བ་རེད། ཨ་ནི་བྱས་ཙང་ཚོར་བ་དང་འདུ་ཤེས་གཉིས་རྟེན་དང་བརྟེན་པ་ཆགས་པ་རེད། ཨ་ནི་ཇི་ལྟར་འདུ་ཤེས་སུ་བྱེད་པ་དེ་ཡང་སེམས་པར་བྱེད་དོ་སྟེ་ཟེར་བ་རེད། ད་དེ་ནས་འདི་སྡུག་བསྔལ་གྱི་རྒྱུ་རེད་འདུག་བསམ། འདི་བདེ་བའི་རྒྱུ་རེད་འདུག་བསམ། ཡུལ་གྱི་ཁྱད་པར་ཆུང་ཆུང་འཛིན་པར་བྱེད་པ་དེ་བཞིན་དུ། སྡུག་བསྔལ་གྱི་རྒྱུ་དེ་དོར་བྱ། བདེ་བའི་རྒྱུ་དེ་བླང་བྱ་བསམ་པའི་སྒོ་ནས་དེ་ནི་སེམས་གཙོ་སེམས་དེ་ཡུལ་འཛིན་བཅུག་གི་ཡོད་རེད། བྱས་ཙང་འདུ་ཤེས་དང་སེམས་བྱུང་སེམས་པ་བར། འདུ་ཤེས་དང་འདུ་བྱེད་བར་ལ། འདུ་ཤེས་དང་འདུ་བྱེད་བར་ལ་རྟེན་དང་བརྟེན་པའི་འབྲེལ་བ་བྱུང་བ་རེད། སེམས་པར་བྱེད་ཟེར་ད། འདུ་བྱེད་ཀྱི་ཕུང་པོའི་གཙོ་བོ་དེ་སེམས་བྱུང་སེམས་པ་རེད་བ། ག་རེ་ཟེར་ན་འདི་བྱེད་པ་འདུ་ཤེས་ཀྱིས་འདི་བདེ་བའི་རྒྱུ་རེད་འདུག་སྙམ་དུ་ཨ་ནི་ཡུལ་གྱི་ཁྱད་པར་ཆུང་ཆུང་འཛིན་པ་རེད། འདི་སྡུག་བསྔལ་གྱི་རྒྱུ་རེད་འདུག་སྙམ་པའི་ཡུལ་གྱི་ཁྱད་པར་ཕྲ་མོ་འཛིན་པ་རེད། འདི་བཏང་སྙོམས་ཀྱི་རྒྱུ་རེད་འདུག་སྙམ་ཡུལ་གྱི་ཁྱད་པར་འཛིན་འགྲོ་དུས། དེའི་མཇུག་ལ་སེམས་བྱུང་སེམས་པ་གིས་འོ་ད་བདེ་བའི་རྒྱུ་འདི་དོར་བྱ། བདེ་བའི་རྒྱུ་དེ་བླང་བྱ་རེད་འདུག་སྡུག་བསྔལ་གྱི་རྒྱུ་དེ་དོར་བྱ་རེད་འདུག་སྙམ་དུ་བསམ་པའི་སྒོ་ནས་ཨ་ནི་གཙོ་སེམས་དེ་ཡུལ་འཛིན་བཅུག་གི་ཡོད་རེད་ཟེར་བ་རེད། བྱས་ཙང་ཨ་ནི་འདུ་ཤེས་དང་འདུ་བྱེད་བར་ལ་རྟེན་དང་བརྟེན་པའི་འབྲེལ་བ་བྱུང་བ་རེད། ཇི་ལྟར་སེམས་པར་བྱེད་པ་དེ་བཞིན་དུ་རྣམ་པར་བྱེད། རྣམ་པར་ཤེས་པར་བྱེད་དེ་སྟེ་ཟེར། ད་སྡོམ་ནས་ཏེ། དེ་ནས་སེམས་པའི་གཙོ་སེམས་དེ་ཡུལ་འཛིན་བཅུག་པ་བཞིན་དུ་ཟེར་བ་རེད། ཇི་ལྟར་སེམས་པར་བྱེད་པ་དེ་བཞིན་དུ་སེམས་རྣམ་པར་ཤེས་པར་བྱེད་དེ་སྟེ། སེམས་བྱུང་སེམས་པས་གཙོ་སེམས་ཡུལ་འཛིན་བཅུག་པ་བཞིན་དུ། ཨ་ནི་གཙོ་སེམས་ཀྱིས་ཡུལ་འཛིན། ཀུན་གཞིའི་སྟེང་དུ་བག་ཆགས་བཞག་པར་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ནས་འདུ་བྱེད་དང་རྣམ་ཤེས་བར་ལ་རྟེན་དང་བརྟེན་པའི་རྟེན་དང་བརྟེན་པ་ཆགས་པ་རེད། དེ་དུས་གང་ལ་འདུ་བྱེད་རྟེན་རྣམ་ཤེས་བརྟེན་པ་ཆགས་པ་རེད། དེ་དང་དེར་ཉེ་བར་འགྲོ་བར་འགྱུར་རོ་སྟེ། དེའི་རྐྱེན་བྱས་ནས་ཨ་ནི་སེམས་རྣམ་ཤེས་དེས་སྐྱེ་བ་འདི་ལ་ཡུལ་སྣ་ཚོགས་འཛིན། སྐྱེ་བ་གཞན་དང་གཞན་དུ་ཁམས་སྣ་ཚོགས། འགྲོ་བ་སྣ་ཚོགས། སྐྱེ་གནས་སྣ་ཚོགས་པར་གྱུར་ནས་དེ་ནི་འཛིན་པར་གྱུར་པ་ཡིན་ཟེར་བ་རེད། བྱས་ཙང་དེ་ལ་ད་ཇི་ལྟར་སེམས་པར་བྱེད་པ་དེ་བཞིན་དུ་རྣམ་པར་ཤེས་པར་བྱེད་དེ་སྟེ་ཟེར་བ་རེད། སེམས་བྱུང་སེམས་པས་གཙོ་སེམས་ཡུལ་འཛིན་བཅུག་པ་བཞིན་དུ། གཙོ་སེམས་ཀྱིས་ཀྱང་ཡུལ་འཛིན། སེམས་ཀུན་གཞིའི་སྟེང་དུ་བག་ཆགས་བཞག་གི་ཡོད་རེད་ཟེར་བ་རེད། ད་སེམས་ཀུན་གཞིའི་སྟེང་དུ་བག་ཆགས་བཞག་སོང་ན། དེ་ནས་དེ་དང་དེར་ཉེ་བར་འགྲོ་བར་འགྱུར་རོ་ཟེར་ན། རྣམ་ཤེས་ཀྱིས་དེ་ནས་སྐྱེ་བ་འདི་ལ་ཡུལ་སྣ་ཚོགས་འཛིན། དེ་ནས་སྐྱེ་བ་གཞན་ལ་ཡང་དེ་ནས་ཡུལ་སྣ་ཚོགས་འཛིན་པ་དེར་གྱུར་པ་ཡིན་ཟེར་བ་རེད། འོ་ད་འདིའི་བར་དུ་རྒྱུ་མཚན་གཉིས་པ་དེ་བཤད་པ་རེད། རྟེན་དང་བརྟེན་པའི་གོ་རིམ་ཟེར་ཏེ། ཕུང་པོ་ལྔ་ལ་རྟེན་དང་བརྟེན་པའི་གོ་རིམ་ཡོད་རེད་ཟེར་བ་རེད། གཟུགས་དེ་རྟེན། ཚོར་བ་དེ་བརྟེན་པ། ཡང་ག་སོ་རེད། ཚོར་བ་དེ་རྟེན། འདུ་ཤེས་དེ་བརྟེན་པ། ཡང་འདུ་ཤེས་དེ་རྟེན། འདུ་བྱེད་དེ་བརྟེན་པ་རེད། དེ་འདུ་བྱེད་དེ་རྟེན། རྣམ་ཤེས་དེ་བརྟེན་པ་ཡིན་དུས་ཨ་ནི་སྔ་མ་སྔ་མ་ཐོག་ཏུ་བརྟེན། ཕྱི་མ་ཕྱི་མ་ཐོག་ཏུ་བརྟེན་པ་ཆགས་པ་རེད། ཨ་ནི་རྟེན་དང་བརྟེན་པའི་གོ་རིམ་ཡོད་པ་ཡིན་དུས་ཨ་ནི་ཕུང་པོ་ལྔ་གོ་རིམ་བཞིན་དུ་བཀོད་པ་ཡིན་ཟེར་བ་རེད། ད་དེ་ནི་རྒྱུ་མཚན་གསུམ་པ་དེ་རེད། རྒྱུ་མཚན་གསུམ་པ་དེ་ག་རེ། ཉོན་མོངས་དང་རྣམ་བྱང་གི་གོ་རིམ་ཟེར་ཏེ། རེད་བ། དེ་རེད། ད་དགེ་བ་དང་མི་དགེ་བའི་གོ་རིམ་ཟེར་ན་ཧ་ལམ་གཅིག་པ་རེད་ད། དེ་ནི་ཕུང་པོ་ལྔ་ལ་ཉོན་མོངས་འབྱུང་བའི། ཕུང་པོ་ལྔ་ལ་ཉོན་མོངས་འབྱུང་བའི་གོ་རིམ་ཡོད་རེད། ཕུང་པོ་ལྔ་ལ་རྣམ་བྱང་དགེ་བ་འབྱུང་བའི་གོ་རིམ་ཡོད་རེད་ཟེར་བ་རེད། ད་འདི་ལ་ཚོགས་པའི་གཉིས་བཤད་འགྲོ། ད་ལྟ་འདི་ལ་མཉམ་དུ་བཤད་བཞིན་འདུག་ཕུང་པོ་ལྔ་དེ་དཔེར་ན་འདི་འདྲའི་རེད་པ་ཅིག་ད་ཕུང་པོ་ལྔ་དེ། ཕུང་པོ་ལྔ་ཡིན་ན་གཟུགས་ཀྱི་ཕུང་པོ། ཉོན་མོངས་སྐྱེ་བའི་གཞི་བྱེད། ཉོན་མོངས་སྐྱེ་བའི་གཞི་བྱེད། དེ་ནས་དེའི་རྐྱེན་གྱིས་ཚོར་བ་ཉོན་མོངས་ཡོད་མཁན་བྱུང་། དེའི་རྐྱེན་གྱིས་དེ་ནས་གནས་ཚུལ་དང་མ་མཐུན་པའི་ཡུལ་གྱི་ཁྱད་པར་ཕྲ་མོ་འཛིན་མཁན་གྱི་འདུ་ཤེས་བྱུང་། དེའི་རྐྱེན་གྱིས་དེ་ནས་སེམས་ཡུལ་མི་དགེ་བ་འཛིན་བཅུག་གི་རེད། དེའི་རྐྱེན་གྱིས་ཨ་ནི་རྣམ་ཤེས་དེ་ཉོན་མོངས་ཡོད་མཁན་ཆགས་འགྲོ་གི་རེད་ཟེར་གི་རེད། དེ་སྔ་མ་སྔ་མ་གི་ད་ཁོ་ག་རེ་ཟེར་ན། ཉོན་མོངས་དང་རྣམ་བྱང་གི་གོ་རིམ་རེད་བ། ཉོན་མོངས་སྐྱེ་བའི་གོ་རིམ། ཉོན་མོངས་སྐྱེ་བའི་གོ་རིམ་ཅིག་རེད་བ། ད་དང་པོ་གཟུགས་ཀྱི་ཕུང་པོ་བཤད་པ་རེད་བ། གཟུགས་ཀྱི་ཕུང་པོ་བཤད་དུས། གཟུགས་དེ་ཉོན་མོངས་སྐྱེ་བའི་གཞི་བྱས། ཨ་ནི་གཟུགས་ཀྱི་ཕུང་པོ་དེ་ལ་བརྟེན་ནས་ཉོན་མོངས་ཡོད་མཁན་གྱི་ཚོར་བ་འབྱུང་། ཉོན་མོངས་ཡོད་མཁན་གྱི་ཚོར་བ་འབྱུང་བ་དེ་ལ་བརྟེན་ནས་ཨ་ནི་ཡུལ་གྱི་གནས་ཚུལ་དང་མ་མཐུན་པའི་ཡུལ་གྱི་ཁྱད་པར་ཕྲ་མོ་འཛིན་མཁན་གྱི་སེམས་བྱུང་འདུ་ཤེས་འབྱུང་། ཨ་ནི་ཡུལ་གྱི་གནས་ཚུལ་དང་མ་མཐུན་པའི་ཨ་ནི་ཡུལ་གྱི་ཁྱད་པར་ཕྲ་མོ་འཛིན་མཁན་གྱི་སེམས་བྱུང་འདུ་ཤེས་དེའི་རྐྱེན་བྱས་ནས་ཨ་ནི་འདུ་བྱེད་སེམས་པས་གཙོ་སེམས་ཡུལ་མི་དགེ་བ་འཛིན་བཅུག་གི་རེད། གཙོ་སེམས་མི་དགེ་བ། གཙོ་སེམས་དེ་ཡུལ་མི་དགེ་བ་འཛིན་བཅུག་གི་རེད་ཟེར་བ། དེའི་རྐྱེན་བྱས་ནས་ཨ་ནི་གཙོ་སེམས་དེ་ཉོན་མོངས་ཡོད་མཁན་ཆགས་འགྲོ་གི་ཡོད། ཉོན་མོངས་ཡོད་མཁན་ཆགས་འགྲོ་གི་རེད་ཟེར་བ་རེད། འོ་ད་དེ་འདྲའི་བྱེད་དུས་དེ་ནས་རྣམ་ཤེས་དེ་ད་ཉོན་མོངས་སྐྱེ་བའི་གོ་རིམ་རེད་བ། རྣམ་བྱང་གི་གོ་རིམ་ཟེར་དུས་ཉོན་མོངས་ཀྱི་གོ་རིམ་ཟེར་དུས་དེ་ལ་གཉིས་ཡོང་གི་རེད་ད། ཉོན་མོངས་དང་རྣམ་བྱང་གོ་རིམ་ཟེར་འདི་རྩ་བའི་ནང་ལ་མཉམ་དུ་བཤད་བཤད་དུས་ང་ཚོ་ཁ་འཐོར་གི་རེད། དང་པོ་ད་མི་འདི་རྗེས་མ་ང་ཚོ་འགྲེལ་པ་རྒྱབ་དུས་མཉམ་དུ་བཤད་འགྲོ་གི་རེད་བ། ཨ་ནི་དང་པོ་ཁ་འཐོར་བཤད་པ་ནི་འདི་འདྲའི་འདྲ་བོ་རེད། དང་པོ་དེ་ནས་གཟུགས་དེ་ཉོན་མོངས་སྐྱེ་བའི་གཞི་བྱས། དེ་གཟུགས་དང་པོར་བྱུང་བ་རེད། ཨ་ནི་གཟུགས་དེ་ལ་བརྟེན་ནས་ཉོན་མོངས་ཡོད་མཁན་གྱི་ཚོར་བ་འབྱུང་གི་ཡོད་རེད། དེ་ཚོར་བ་གཉིས་པ་ལ་བཤད་པ་རེད། ཉོན་མོངས་ཡོད་མཁན་གྱི་ཚོར་བ་དེ་ལ་བརྟེན་ནས་གནས་ཚུལ་དང་མ་མཐུན་པའི་ཡུལ་གྱི་ཁྱད་པར་ཕྲ་མོ་འཛིན་མཁན་གྱི་སེམས་བྱུང་འདུ་ཤེས་ཡོང་གི་ཡོད་རེད། ཨ་ནི་གསུམ་པ་ལ་བཤད་པ་རེད། ད་གནས་ཚུལ་དང་མ་མཐུན་པའི་ཡུལ་གྱི་ཁྱད་པར་ཕྲ་མོ་འཛིན་གྱི་འདུ་ཤེས་དེ་ལ་བརྟེན་ནས་ཨ་ནི་འདུ་བྱེད་སེམས་པས་ཡུལ་མི་དགེ་བའི་སྟེང་དུ་སེམས་འགྲོ་བཅུག་གི་ཡོད་རེད། དེའི་རྐྱེན་བྱས་ནས་སེམས་དེ་མི་དགེ་བ་ཡོད་མཁན་ཆགས་འགྲོ་གི་རེད། ཨ་ནི་བྱས་ཙང་དེ་ཡིན་དུས་ག་ལ་ཕུང་པོ་ལྔ་གོ་རིམ་བཞིན་དུ་བཀོད་པ་རེད་ཟེར་བ་རེད། ཨ་ནི་དགེ་བ་ལ་གཅིག་པ་གཅིག་རྐྱང་རེད། ད་དང་པོ་དེ་ནས། དད་པ་ལ་སོགས་དགེ་བ་སྐྱེད་པའི་གཞི་དེ་གཟུགས་ཀྱིས་བྱེད་ཀྱི་ཡོད་རེད། དེ་ནས་དེ་ལ་བརྟེན་ནས་ཉོན་མོངས་མེད་པའི་ཚོར་བ་ཡོང་གི་ཡོད་རེད། ཨ་ནི་ཉོན་མོངས་མེད་པའི་ཚོར་བ་དེ་ལ་བརྟེན་ནས་ཡུལ་གྱི་གནས་ཚུལ་དང་མཐུན་པའི་ཡུལ་གྱི་ཁྱད་པར་ཕྲ་མོ་འཛིན་པ་ཨ་ནི་འབྱུང་གི་ཡོད་རེད། ཨ་ནི་ཡུལ་གྱི་གནས་ཚུལ་དང་མཐུན་པའི་དེ་ནས་ཁྱད་པར་ཕྲ་མོ་འཛིན་པ་སེམས་བྱུང་དེ་ལ་བརྟེན་ནས་ཨ་ནི། གཙོ་སེམས་ཡུལ་དགེ་བ་འཛིན་བཅུག་གི་ཡོད་རེད། ཨ་ནི་དེའི་རྐྱེན་བྱས་ནས་སེམས་རྣམ་ཤེས་གཙོ་སེམས་དེ་དགེ་བ་ཡོད་མཁན་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་གོ་རིམ་ཡོད་རེད་ཟེར་བ་ལ་ད་དེ་བཤད། བྱས་ཙང་ང་ཚོ་ད་འདི་ན་མཉམ་དུ་བཤད་དགོས་ར། གཉིས་གསུམ་པ་རྣམ་བྱང་དང་ཉོན་མོངས་རྣམ་བྱང་གོ་རིམ་ནི་ཟེར་བ་རེད། ཡང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ཉིད་ཀྱི་ཕྱིར་དེ་སྟེ་ཟེར་བ་རེད། དེ་ནས་ཉོན་མོངས། ཉོན་མོངས་དེ་རེད་བ། ཉོན་མོངས། སེམས་ཉོན་མོངས་སྐྱེ་བའི། དེ་ནས་ད་དེ་རེད་བ། ཀུན་ནས་ཉོན་མོངས་དང་རྣམ་པར་བྱང་བ་ཉིད་ཀྱི་ཕྱིར་དེ་སྟེ་ཟེར་ན། དེ་ནས་སེམས་ཉོན་མོངས། སེམས་ཉོན་མོངས་ཅན་དུ་གྱུར་པའི་གོ་རིམ་དང་། སེམས་དགེ་བར་གྱུར་པའི་གོ་རིམ་ཡོད་པའི་ཕྱིར་ན། ཨ་ནི་ཕུང་པོ་ལྔ་པོ་དེ་གོ་རིམ་བཞིན་དུ་བཀོད་པ་ཡིན་ཟེར་བ། ད་དང་པོ་ཡང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ཉིད་ཀྱི་ཕྱིར་ཏེ་སྟེ། སེམས་དེ། གཙོ་སེམས་དེ་ཉོན་མོངས་ཅན་དུ་གྱུར་པའི་གོ་རིམ་དང་། གཙོ་སེམས་དེ་དད་པ་ལ་སོགས་དགེ་བར་གྱུར་པའི་གོ་རིམ་ཡོད་པ་ཡིན་ཙང་། ཨ་ནི་ཕུང་པོ་ལྔ་པོ་དེ་གོ་རིམ་བཞིན་དུ་བཀོད་པ་ཡིན་ཟེར་བ། མདོར་བསྟན་པར་བ། ཨ་ནི་ད་དེ་ནི་རིམ་པ་བཞིན་དུ་བཤད་པ་རྒྱས་པར་བཤད་ན། ད་མཉམ་དུ་བཤད་འགྲོ་དོ། གང་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་སྟེ་ཟེར་བ་རེད། དེ་ནས་སྤང་བྱ་ཉོན་མོངས་དང་གཉེན་པོ་དད་པ་ལ་སོགས་པ་རྣམས་སྐྱེ་བའི་གཞི་བྱེད་པ་དེའི་དབང་དུ་བྱས་ནས་ཨ་ནི་གཟུགས་ཀྱི་ཕུང་པོ་དེ་དང་པོར་བཤད་པ་རེད་ཟེར་བ་རེད། གང་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་སྟེ། དེ་ནས་སྤང་བྱ་ཉོན་མོངས་པ་དང་གཉེན་པོ་དད་པ་ལ་སོགས་པ་སྐྱེ་བའི་གཞི་བྱེད་པ་དེའི་དབང་དུ་བྱས་ནས་ཨ་ནི་གཟུགས་ཕུང་པོ་དང་པོར་བཤད། ད་དེ་ནས་མྱོང་བ་སྟེ། ད་དེའི་རྐྱེན་གྱིས་ཉོན་མོངས་ཡོད་མཁན་གྱི་ཚོར་བ་དང་ཉོན་མོངས་མེད་མཁན་གྱི་ཚོར་བ་གཉིས་འབྱུང་ཟེར་བ་རེད། དེ་ནས་ད་མཚན་མར་འཛིན་པ་སྟེ། དེའི་རྐྱེན་གྱིས་ཡུལ་གྱི་གནས་ཚུལ་དང་མ་མཐུན་པའི་ཡུལ་གྱི་ཁྱད་པར་ཕྲ་མོ་ཆུང་ཆུང་འཛིན་མཁན་དང་། ཡུལ་གྱི་གནས་ཚུལ་དང་མཐུན་པའི་ཡུལ་གྱི་ཁྱད་པར་ཆུང་ཆུང་འཛིན་མཁན་འབྱུང་ཟེར་བ་རེད། དེ་ནས་ད་མངོན་པར་འདུ་བྱེད་པ་སྟེ། ཨ་ནི་དེའི་རྐྱེན་གྱིས་དགེ་བ་དང་མི་དགེ་བ་རྣམས་སེམས་ཀྱིས་འཛིན་བཅུག་གི་ཡོད། གཙོ་སེམས་ཀྱིས་འཛིན་བཅུག་གི་ཡོད་རེད་ཟེར་བ་རེད། ད་དེ་བྱེད་དུས་ད་དེ་འདྲ་བྱེད་མཁན་དེའི་དབང་དུ་བྱས་ནས། དེ་ནས་གཉིས་པ་ལ་ཚོར་བ་བཤད། གསུམ་པ་ལ་འདུ་ཤེས་བཤད། ཨ་ནི་ད་གཉིས་པ་ལ་ཚོར་བ་བཤད། བཞི་པ་ལ་འདུ་བྱེད་ཀྱི་ཕུང་པོ་རྣམས་བཤད་པ་རེད་ཟེར་བ་རེད། ད་དེ་ནས་གང་གིས་ཀུན་ནས་ཉོན་མོངས་དང་རྣམ་པར་བྱང་བ་དང་སྟེ་ཟེར་བ་རེད། ཐ་མ། དེ་འདྲའི་རིམ་པ་ཞིག་ཏུ་སླེབས་ཡོང་དུས་པར་ཐ་མ། སེམས་དེ་ཉོན་མོངས་ཡོད་མཁན་དང་སེམས་དེ་ཉོན་མོངས་མེད་མཁན་གཉིས་ཆགས་འགྲོ་བ་ཡིན་དུས། དེ་ནས་དེའི་དབང་དུ་བྱས་ནས་རྣམ་ཤེས་ཀྱི་ཕུང་པོ་དེ་ཐ་མ་ཐ་མ་ལ་བཀོད་པ་རེད་ཟེར་བ་རེད། འོ་དེ་འདྲའི་ཅིག་བཀོད་པ་རེད། ཨ་ནི་ད་གང་ཀུན་ནས་ཉོན་མོངས་དང་རྣམ་པར་བྱང་བ་སྟེ། དེ་འདྲའི་གོ་རིམ་ཅིག་སླེབས་ཡོང་དུས་པར་མཐར་ཐུག་སེམས་དེ་ཉོན་མོངས་ཡོད་མཁན་ཅིག་ཆགས་འགྲོ་གི་རེད། སེམས་དེ་ཉོན་མོངས་མེད་མཁན་ཅིག་ཏུ་ཆགས་འགྲོ་གི་རེད། དེའི་དབང་དུ་བྱས་ནས་རྣམ་ཤེས་ཕུང་པོ་ཐ་མར་བསྟན་པ་རེད་ཟེར་བ་རེད། ད་ཕུང་པོ་རྣམས་ཀྱི་གོ་རིམ་བསྟན་པ་དེ་ལྟ་བུ་སྟེ། མདོར་བསྡུ་ན། ཕུང་པོ་རྣམས་གོ་རིམ་བཞིན་དུ་བཀོད་པའི་རྒྱུ་མཚན་ནི་གོང་དུ་བཤད་ཟིན་པ་གསུམ་པོ་དེ་ལྟ་བུ་ཡིན་པར་ཤེས་པར་བྱ་དགོས་རེད་ཟེར་བ་རེད། ད་ཕུང་པོ་ལྔ་པོ་གོ་རིམ་བཞིན་དུ་བཀོད་དགོས་པའི་རྒྱུ་མཚན་དེ། འདས་ས་དང་འདས་མཁན་གྱི་གོ་རིམ། རྟེན་དང་བརྟེན་པའི་གོ་རིམ། སེམས་ཉོན་མོངས་ཆགས་སྟངས་ཀྱི་གོ་རིམ། སེམས་དགེ་བར་ཆགས་སྟངས་ཀྱི་གོ་རིམ་གསུམ་པོ་དེ་ཡིན་པར་ཤེས་པར་བྱེད་དགོས་རེད་ཟེར་བ་རེད། ད་འདི་བར་དུ་ཕུང་པོ་ལྔ་གོ་རིམ་བཞིན་དུ་བཀོད་པའི་རྒྱུ་མཚན་བཤད་པ་རེད་བ། ག་རེ་བྱས་ནས་ཕུང་པོ་ལྔ་དེ་གོ་རིམ་བཞིན་དུ་བཀོད་པ་རེད་ལབ་ཡིན་ན། དེ་བཀོད་དགོས་པའི་རྒྱུ་མཚན་བཤད་པ་རེད། དེ་རེད་བ། འདས་ས་དང་འདས་མཁན་གྱི་གོ་རིམ། རྟེན་དང་བརྟེན་པའི་གོ་རིམ། སེམས་དེ་ཉོན་མོངས་པ་ཡོད་མཁན་གཅིག་ཏུ་ཆགས་པའི་གོ་རིམ། སེམས་དེ་དད་པ་ལ་སོགས་དགེ་བ་ཡོད་མཁན་ཅན་གཅིག་ཏུ་ཆགས་པའི་གོ་རིམ་ཟེར་བ་རེད། དེ་གོ་རིམ་གསུམ་ཡོད་པ་ཡིན་དུས་ཨ་ནི་ཕུང་པོ་ལྔ་དེ་གོ་རིམ་བཞིན་དུ་བཀོད་པ་རེད་ཟེར་བ་རེད། ད་འདི་ཚར་རེད། ད་གཉིས་པ་དེ་ཁམས་ཀྱི་གོ་རིམ་རེད་བ། ཁམས་ཀྱི་གོ་རིམ་རེད། དེ་ལ་དེ་ནས་ཁམས་ཀྱི་གོ་རིམ་བཤད་པ་ལ་དྲི་བ་དང་ལན་ཡིན། ད་ད་ལྟ་བར་དུ་འདི་གོ་རིམ་དེ་གོང་དུ་ང་ཚོ་བསྡུས་དོན་སྐབས་ལ་དུས་དང་ཅི་ཕྱིར་ཉེར་ལེན་དང་། མཚན་ཉིད་དེའི་རྣམ་གཞག་དང་གོ་རིམ་དོན་དང་དཔེ་ཡི་དང་ཞེས་པའི་གོ་རིམ་དེ་རེད། ད་ཕུང་པོ་ལྔ་གི་གོ་རིམ་རེད་བ། ཕུང་པོ་ལྔ་གོ་རིམ་བཞིན་དུ་བཀོད་པའི་རྒྱུ་མཚན་ག་རེ་ཟེར་འདི་ཕྱིན་ཚར་བ་རེད། ཨ་ནི་ཁམས་ཀྱི་གོ་རིམ་རེད། ད་གཉིས་པ་ཁམས་ཀྱི་གོ་རིམ་ལ་དྲི་བ་དང་ལན་གཉིས་ཡོད། དང་པོ་དྲི་བ་ནི། ཅིའི་ཕྱིར་ཁམས་རྣམས་གོ་རིམ་བཞིན་དུ་བཀླགས་ཞེ་ན་སྟེ། རྒྱུ་མཚན་ག་རེ་བྱས་ནས་ཁམས་18་པ་རྣམས་གོ་རིམ་བཞིན་དུ་བཀོད་པ་ཡིན་ཟེར་བ། དང་པོར་ཕུང་པོ། དང་པོ་དབང་པོའི་ཁམས་ལྔ། ཁམས་དྲུག་གི་བཤད། དེ་ནས་ཡུལ་དྲུག་གི་ཁམས་བཤད། དེ་ནས་རྣམ་ཤེས་དྲུག་གི་ཁམས་བཤད་པ་རེད་བ། བྱས་ནས་18་དེ་བྱས་ཙང་དེར་ཅིའི་ཕྱིར་ཁམས་རྣམས་གོ་རིམ་བཞིན་དུ་བཀླགས་ཞེ་ན་སྟེ། རྒྱུ་མཚན་ནི་ག་རེ་བྱས་ནས་ ཁམས་18་པ་རྣམས་གོ་རིམ་བཞིན་དུ་བཀོད་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་སྤྲད་པ་རེད་བ། ལན་ལ་དེ་ནས་དབང་པོའི་ལན་ལ་དེ་ལན། ལན་ལ། དང་པོ། དབང་པོའི་ཁམས་དྲུག་གི་གོ་རིམ་བཤད་པ། དང་པོ། དབང་པོའི་ཁམས་དྲུག་གི་གོ་རིམ་བཤད་པ། དེ་ནས། ཡུལ་གྱི་ཁམས་དྲུག་གི་གོ་རིམ་བཤད་པ། རྣམ་ཤེས་ཀྱི་ཁམས་དྲུག་གི་གོ་རིམ་བཤད་པ། གསུམ་ཡོད་རེད་ད་ལན་ན། ལན་ལ། དེ་ནས་དབང་པོའི་ཁམས་དྲུག་གི་གོ་རིམ་བཤད་པ། དེ་ནས་ཡུལ་གྱི་ཁམས་དྲུག་གི་གོ་རིམ་བཤད་པ། རྣམ་ཤེས་ཀྱི་ཁམས་དྲུག་གོ་རིམ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་དབང་པོའི་ཁམས་དྲུག་གི་གོ་རིམ་བཤད་པ་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པའི་ནང་དང་པོ་མདོར་བསྟན་པ་རེད། མདོར་བསྟན་པ་རེད་བ། མདོར་བསྟན་པ་རེད། ད་དེ་དབང་པོའི་ཁམས་དྲུག་ཡོད་རེད་བ། མིག་གི་དབང་པོའི་ཁམས། རྣ་བའི་དབང་པོའི་ཁམས། སྣའི་དབང་པོའི་ཁམས། ལྕེའི་དབང་པོའི་ཁམས། ལུས་ཀྱི་དབང་པོའི་ཁམས། ཡིད་ཀྱི་དབང་པོའི་ཁམས་ཟེར་ཁམས་དྲུག་ཡོད་རེད་བ། དེ་ནི་དབང་པོའི་ཁམས་དྲུག་གོ་རིམ་བཞིན་དུ་བསྟན་པ་ལ། དབང་པོའི་ཁམས་དྲུག་གི། དབང་པོའི་ཁམས་དྲུག་དེ་གོ་རིམ་བཞིན་དུ་བཀོད་པ་ལ། བཀོད་པའི་རྒྱུ་མཚན་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་ལ་མདོར་བསྟན་པ་ནི་ཟེར་བ་རེད། འཇིག་རྟེན་གྱི་ཐ་སྙད་དང་མཐུན་པའི་ཕྱིར་རོ་སྟེ་ཟེར་བ་རེད། དེ་ནས་ད་དབང་པོ་ཁམས་དྲུག་སྟེ། དཔེར་ན་དང་པོར་མིག་གི་དབང་པོའི་ཁམས། གཉིས་པར་དེ་ནས་རྣ་བའི་དབང་པོའི་ཁམས། གསུམ་པ་སྣའི་དབང་པོའི་ཁམས། བཞི་པ་ལྕེའི་དབང་པོའི་ཁམས། ལྔ་པ་ལུས་ཀྱི་དབང་པོའི་ཁམས། དྲུག་པ་ཡིད་ཀྱི་དབང་པོའི་ཁམས་ཟེར་ན་དེ་འདྲའི་ཁམས། ནང་གི་དབང་པོའི་ཁམས་དྲུག་དེ་གོ་རིམ་བཞིན་དུ་བྱུང་བ་དེ། འཇིག་རྟེན་གྱི་བྱེད་ལུགས་དང་མཐུན་པའི་གོ་རིམ་རེད་ཟེར་བ། འཇིག་རྟེན་གྱི་ཐ་སྙད་དང་མཐུན་པའི་ཕྱིར་རོ་སྟེ། འཇིག་རྟེན་གྱི་བྱེད་ལུགས་དང་མཐུན་པའི་གོ་རིམ་རེད་ཟེར་བ། དཔེར་ན་དང་པོ་མིག་གི་དབང་པོའི་ཁམས། གཉིས་པ་རྣ་བའི་དབང་པོའི་ཁམས། གསུམ་པ་སྣའི་དབང་པོའི་ཁམས། བཞི་པ་ལྕེའི་དབང་པོའི་ཁམས། ལྔ་པ་ལུས་ཀྱི་དབང་པོའི་ཁམས། དྲུག་པ་ཡིད་ཀྱི་དབང་པོའི་ཁམས་ཟེར་འདི་ཚོའི་གོ་རིམ་དེ། གོ་རིམ་བཞིན་བཀོད་པ་དེ་འཇིག་རྟེན་གྱི་བྱེད་ལུགས་དང་མཐུན་པའི་གོ་རིམ་རེད་ཟེར་བ་རེད། ད་འདི་མདོར་བསྟན་རེད། ད་གཉིས་པ་རྒྱས་པར་བཤད་པ། རྒྱས་པར་བཤད་པ་ལ་གཉིས་པ་རྒྱས་པར་བཤད་པ་ནི་ཟེར་བ་རེད། དེ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། འཇིག་རྟེན་གྱི་ཐ་སྙད་དང་མཐུན་པ་གང་ཞེ་ན་སྟེ་ཟེར་བ། ཨ་ནི་འཇིག་རྟེན་གྱི་བྱེད་ལུགས་དང་མཐུན་པའི། ཨ་ནི་བྱེད་ལུགས་དང་མཐུན་པའི་གོ་རིམ་དེ་ག་རེ་རེད་ཟེར་བ་རེད་ད། འཇིག་རྟེན་གྱི་ཐ་སྙད་དང་མཐུན་པ་གང་། འཇིག་རྟེན་གྱི་བྱེད་ལུགས་དང་མཐུན་པའི་གོ་རིམ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་ལན་ལ་འདི་འདྲ་བཤད་པ་རེད། དེ་ལ་ཐོག་མར་ཐོག་མ་ཁོ་ནར་ཕན་ཚུན་བལྟ་བ་སྟེ། འཇིག་རྟེན་པས་དེ་ཚོ་ཕན་ཚུན་འཕྲད་མ་ཐག་ཏུ་དང་པོར་ཕར་ཚུར་ལྟ་རེས་བྱེད་ཀྱི་རེད་ཟེར་གྱི་རེད། དེ་ལྟ་བ་ལ་མིག་དགོས་པ་ཡིན་ཙང་ཨ་ནི་མིག་གི་ཁམས་དེ་དང་པོར་བཤད་པ་རེད། དེ་ལ་ཐོག་མར། དེ་ལ་ཐོག་མ་ཁོ་ནར་ཕན་ཚུན་ལྟ་བ་སྟེ་འཇིག་རྟེན་པ་རྣམས་ཕན་ཚུན་འཕྲད་མ་ཐག་ཏུ་དང་པོར་ཕར་ཚུར་ལྟ་གི་ཡོད་རེད། དེ་ལྟ་བ་ལ་མིག་དགོས་པ་ཡིན་ཙང་ཨ་ནི་དེའི་རྒྱུ་མཚན་གྱིས་མིག་གི་དབང་པོའི་ཁམས་དེ་དང་པོར་བཤད་པ་རེད་ཟེར་བ། ལྟ་བ་ལ་བརྟེན་ནས་ཀུན་ཏུ་སྨྲ་བ་སྟེ། དེ་ནས་ཕན་ཚུན་སྐད་ཆ་བཤད་དགོས་རེད། ཕན་ཚུན་སྐད་ཆ་བཤད་རེས་བྱེད་དགོས་རེད། སྐད་ཆ་བཤད་རེས་བྱེད་དུས་ཉན་དགོས་ཀྱི་རེད། ཉན་པ་ལ་རྣ་བ་དགོས་པ་ཡིན་ཙང་ཨ་ནི་གཉིས་པ་དེའི་རྒྱུ་མཚན་གྱིས་རྣ་བའི་དབང་པོའི་ཁམས་དེ་གཉིས་པ་ལ་བཤད་པ་རེད་ཟེར་བ། དེའི་འོག་ཏུ་ཁྲུས་དང་བྱུག་པ་དང་ཕྲེང་བ་ལ་ལོངས་སྤྱོད་དོ་སྟེ་ཟེར་བ་རེད། དེ་ནས། ད་དེའི་འོག་ཏུ་ཁྲུས་དང་བྱུག་པ་དང་ཕྲེང་བ་ལོངས་སྤྱོད་པ་སྟེ། དེ་ནས་སྐད་ཆ་བཤད་ཚར་བ་དེའི་འོག་ཏུ། དྲི་བཟང་པོ་ཡོད་མཁན་གྱི་ཆུ་གིས་ཨ་ནི་གཟུགས་པོ་བཀྲུ་དགོས། ད་ཁོ་ཕྱི་ལོགས་ནས་གཅིག་མི་དེ་ཕྱི་ལོགས་ནས་ཡོང་བ་ཡིན་ན། ཨ་ནི་ད་གཅིག་ཕྱི་ལོགས་བསྡད་གཅིག་ནང་ལོགས་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དང་པོ་ཁང་པའི་ཕྱི་ལོགས་ལ་འཕྲད་མ་ཐག་ཏུ་ལྟ་རེས་བྱས། དེ་ནས་སྐད་ཆ་བཤད། དེ་གཅིག་པོ་རོ་དེ་རེད། ད་དེ་ནས་དེའི་འོག་ཏུ་ཁྲུས་དང་བྱུག་པ་དང་ཕྲེང་བ་ལོངས་སྤྱོད་དོ་ཟེར་ཏེ་སྟེ། ཨ་ནི་ད་སྐད་ཆ་བཤད་ཚར་བ་དེའི་རྗེས་ལ། ཨ་ནི་དྲི་མ་བཟང་པོ་ཡོད་མཁན་གྱི་ཆུས་རྐང་པ་ལ་སོགས་པ་བཀྲུ་གི་ཡོད་རེད། བཀྲུས་བྱས་བཀྲུས་བཅུག་དེ་ནས་དྲི་བཟང་གི་བྱུག་པ་གིས་གཏོར་བྱས། ཨ་ནི་དྲི་མ་ཞིམ་པོ་ཡོད་མཁན་གྱི་མེ་ཏོག་གི་ཕྲེང་བ་དང་དེ་ཕུལ་གྱི་ཡོད་རེད། ཕུལ་དུས་སྣ་ཁུང་ལ་དྲི་མ་དེ་མནམ་གྱི་ཡོད་པ་ཡིན། མནམ་དགོས་པ་ཡིན་དུས། དེ་ནི་དེ་ལ་སྣ་དགོས་ཀྱི་ཡོད་རེད། དེའི་ཆེད་དུ་གསུམ་པ་སྣའི་དབང་པོའི་ཁམས་བཤད་པ་རེད་ཟེར་གྱི་རེད། ད་དེ་གསུམ་བཤད། ད་ དེའི་འོག་ཏུ་བཟའ་བ་དང་བཏུང་བ་ལོངས་སྤྱད་དུ་སྟེ་ཟེར། དེ་ནས་ད་དྲི་བཟང་པོ་ཡོད་མཁན་གྱི་ཆུས་རྐང་པ་ལ་སོགས་པ་བཀྲུས། དྲི་བཟང་གི་བྱུག་པ་བདུག་དེ་ནས་མེ་ཏོག་གི་དྲི་ཞིམ། དྲི་ཞིམ་པོ་ཡོད་མཁན་མེ་ཏོག་ཕྲེང་བ་ལ་སོགས་པ་ཁོ་ལ་ཕུལ། དེའི་འོག་ཏུ་དེ་ནི་ཕན་ཚུན་གཉིས་ཀ་ས་ལ་བསྡད་ནས་ཨ་ནི་བཟའ་བ་དང་བཏུང་བ་ལ་ལོངས་སྤྱོད་ཀྱི་ཡོད་རེད་ཟེར་བ། ད་བཟའ་བ་ལ་བཏུང་བ་ལ་ལོངས་སྤྱོད་པའི་སྐབས་སུ་ལྕེ་དགོས་པ་ཡིན་ཙང་། དེ་ནི་ལྕེའི་དབང་པོའི་ཁམས་བཤད་པ་རེད་ཟེར་བ། ད་དེའི་འོག་ལ་བྱས་ཙང་དེ་ཡིན་དུས་རིམ་པ་འགྲིག་འགྲོ་བ་རེད། ད་དེ་ནི་ཐ་མ་དེ་ད་ལུས་ཀྱི་གསུམ་དང་དེའི་འོག་ཏུ་མལ་བ་མལ་དང་། མལ་དང་གདིང་བ་དང་བུད་མེད་ལ་ལོངས་སྤྱོད་དུ་སྟེ། ཨ་ནི་ད་དེ་ཚོ་ཚང་མ་ད་ཁ་ལག་དེ་ག་སོ་རེད། ཉིན་གུང་བཟའ་བཏུང་ལ་སོགས་པའི་ལས་ཀ་ལ་སོགས་བྱས་ཚར་བ་དེའི་འོག་ཏུ་མཚན་མོ་གདན་སྟེང་ཉལ་ཆས་གོན། ཨ་ནི་བུད་མེད་ལ་ལོངས་སྤྱོད་པའི་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་དུས་ཨ་ནི་ལུས་དགོས་པ་ཡིན་ཙང་ཨ་ནི་ལུས་དབང་པོའི་ཁམས་དེ་ཨ་ནི་ལྔ་པ་ལ་བཤད་པ་རེད་ཟེར་བ་རེད། དེ་ནས་ཐམས་ཅད་དུ་ཉེ་བར་གཏོགས་པ་ཡིད་ཀྱི་ཁམས་སུ་སྟེ་ཟེར་བ་རེད། དེ་ནས་ལྟ་སྟེ་དེ་ནས་ད་གཅིག་གིས་དང་པོར་འཕྲད་དུས་གཅིག་གིས་གཅིག་ལ་ལྟ་བ། ཕན་ཚུན་སྐད་ཆ་བཤད་པ་ལ་སོགས་པ་ལས་ཀ་སྔར་བཤད་པ་ལྔ་ཀར་གྱི་སྐབས་སུ་སེམས་དེ་དགོས་པ་ཡིན་ཙང་། སེམས་དེ་དགོས་པ་ཡིན་ཙང་ཨ་ནི་ཡིད་ཀྱི་ཁམས་དེ་ཀུན་གྱི་མཇུག་དྲུག་པ་ལ་བསྟན་པ་ཡིན་ཟེར་བ་རེད། བྱས་ཙང་ཨ་ནི་ཡིད་ཀྱི་ཁམས་དེ་ཡིད་ཀྱི་དབང་པོའི་ཁམས་དེ་དྲུག་པ་ལ་བསྟན་པ་རེད། འོ་ད་དེ་འདྲ་ཡིན་དུས་དབང་པོའི་ཁམས་ལྔ་དེ་དབང་པོའི་ཁམས་དྲུག་གི་གོ་རིམ་དེ་འདི་འདྲ་བསྒྲིགས་པ་རེད་ཟེར་བ་རེད། དེ་འདྲ་བསྒྲིགས་སོང་བ་རེད། བྱས་ཙང་ད་དང་པོ་དབང་པོ་ཁམས་དྲུག་གི་གོ་རིམ་སྒྲིག་དགོས་པ་རེད། འདི་བསྒྲིགས་སོང་ན་དེ་ནས་ཡུལ་གྱི་ཁམས་དྲུག་གོ་རིམ་སྒྲིག་འགྲིག་པ་རེད། ཡུལ་གྱི་ཁམས་དྲུག་གོ་རིམ་བསྒྲིགས་སོང་ཁོ་གཉིས། དབང་པོའི་ཁམས་དང་ཡུལ་གྱི་ཁམས་ཀྱི་གོ་རིམ་བསྒྲིགས་སོང་ན་རྣམ་ཤེས་ཀྱི་ཁམས་ཀྱི་གོ་རིམ་སྒྲིག་འགྲིག་པ་རེད་ཟེར་བ་རེད། བྱས་ཙང་ད་དང་པོ་དེ་ཡུལ་གྱི་དབང་པོའི་ཁམས་དྲུག་གི་གོ་རིམ་བསྒྲིགས་པ་རེད། དེ་ནས་ནང་གི་ཁམས་རྣམས་བསྒྱུར་བྱས་ནས་ཕྱིའི་ཁམས་རྣམས་གོ་རིམ་བཞིན་དུ་བཀླགས་སོ་སྟེ་ཟེར། ད་གཉིས་པར་ད་གཉིས་པ། ཡུལ་གྱི་ཁམས་དྲུག་གི་གོ་རིམ་བཤད་པ་རེད། དཔེར་ཡུལ་གྱི་ཁམས་དྲུག་ཟེར་ན་གཟུགས་ཀྱི་ཁམས། གཟུགས་ཀྱི་ཁམས། སྒྲ་ཡི་ཁམས། དྲིའི་ཁམས། རོ་ཡི་རེག་བྱའི་ཁམས། དེ་ནི་ཆོས་ཀྱི་ཁམས་ཟེར་འདི་དྲུག་དེ་རེད། ཨ་ནི་ནང་གི་ཁམས་བསྒྱུར་བྱས་ནས་ཕྱིའི་ཁམས་གོ་རིམ་བཞིན་དུ་བཀླགས་སོ་སྟེ་ཟེར་བ་རེད། ད་དཔེར་ན་གདུགས་ནམ་མཁའ་ལ་ཕུབ་ན་གྲིབ་མ་ས་ལ་འབྱུང་བ་ལྟར་དུ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་རྣམས་དབང་པོའི་སྟོབས་ཀྱིས་བྱུང་བ་ཡིན་ཙང་ཟེར། དབང་པོའི་སྟོབས་ཀྱིས་བྱུང་བ་ཡིན་ཙང་། དེ་ནི་དབང་པོ་དྲུག་ལ། དབང་པོ་དྲུག་གི་གོ་རིམ་བསྒྲིགས་སོང་ན་ཨ་ནི་ཡུལ་དྲུག་གི་གོ་རིམ་འབད་མེད་དུ་བསྒྲིགས་འགྲོ་གི་རེད་ཟེར་བ། ག་རེ་ཟེར་ན་གཟུགས་ཀྱི་དབང་པོ་དེ། གཟུགས་ཀྱི་དབང་པོ་དེ་གཟུགས་ཀྱི་ཁམས་དེ་གཟུགས་ཀྱི་དབང་པོའི་སྟོབས་ཀྱིས་གྲུབ་པ་རེད། དཔེར་ན། གདུགས་ནམ་མཁའ་ལ་ཕུབ་ན་གྲིབ་མ་ས་ལ་འབད་མེད་དུ་གྲུབ་པ་བཞིན་དུ། ཨ་ནི་ག་སོ་རེད། གཟུགས་མིག་གི་དབང་པོའི་ཁམས་ལ་བརྟེན་ནས་མིག་གི་དབང་པོའི་ཁམས་ཀྱི་སྟོབས་ཀྱིས་གཟུགས་ཀྱི་ཁམས་གྲུབ་པ་རེད། རྣ་བའི་དབང་པོའི་ཁམས་ཀྱི་སྟོབས་ཀྱིས་དེ་ནི་དེ་ག་སོ་སྒྲ་ཡི་ཁམས་གྲུབ་པ་རེད། སྣའི་དབང་པོའི་ཁམས་ཀྱི་སྟོབས་ཀྱིས་དེ་ནི་དྲིའི་ཁམས་གྲུབ་པ་རེད། ཨ་ནི་ལྕེའི་དབང་པོའི་ཁམས་ཀྱི་སྟོབས་ཀྱིས་རོའི་ཁམས་གྲུབ་པ་རེད། ལུས་ཀྱི་དབང་པོའི་ཁམས་ཀྱི་སྟོབས་ཀྱིས་རེག་བྱའི་ཁམས་གྲུབ་པ་རེད། འོ་གྲུབ་སོང་བ་ར། ཨ་ནི་ཡིད་ཀྱི་དབང་པོའི་ཁམས་ཀྱི་སྟོབས་ཀྱིས་དེ་ནི་ཆོས་ཀྱི་ཁམས་གྲུབ་སོང་བ་རེད། ད་དེ་རེད་བ། བྱས་ཙང་དེ་འདི་གདུགས་ནམ་མཁའ་ལ་ཕུབ་ན་གྲིབ་མ་ས་ལ་འབད་མེད་དུ་བྱུང་བ་ལྟར་དུ། གཟུགས་ལ་སོགས་པའི་ཡུལ་དྲུག་པོ་རྣམས་དབང་པོའི་སྟོབས་ཀྱིས་བྱུང་བ་ཡིན་ཙང་། དབང་པོའི་གོ་རིམ་བསྒྲིགས་ན་ཨ་ནི་ཡུལ་གྱི་གོ་རིམ་དེ་ཚོ་འབད་མེད་དུ་འགྲུབ་སོང་བ་རེད་ཟེར་བ་རེད། ད་དབང་པོའི་ག་རེ། དབང་པོ་དེ་ཚོ་ནི་དབང་པོའི་སྟོབས་ཀྱིས་ཡུལ་དེ་ཚོ་བྱུང་བ་རེད། དབང་པོའི་སྟོབས་ཀྱིས་ཡུལ་དེ་ཚོ་བྱུང་བ་རེད། ཨ་ནི་དབང་པོ་ལ་གོ་རིམ་བསྒྲིགས་ཡོད་ན་ཡུལ་གྱི་གོ་རིམ་བསྒྲིགས་འགྲིག་པ་རེད་ཟེར་བ་རེད། དཔེར་ན་དེ་རེད་བ། གྲིབ་མ། གདུགས་ནམ་མཁའ་ལ་ཕུབ་ན་གྲིབ་མ་ས་ལ་འབྱུང་བ་ལྟར་དུ། ཨ་ནི་གཟུགས་ལ་སོགས་པའི་ཡུལ་དེ་ཚོ་དེ་ནི་དབང་པོའི་སྟོབས་ཀྱིས་བྱུང་བ་རེད་ཟེར་བ་རེད། ད་དབང་པོའི་སྟོབས་ཀྱིས་བྱུང་བ་ཡིན་དུས་དབང་པོ་དྲུག་ལ་གོ་རིམ་ཡོད་ན་ཨ་ནི་ཡུལ་དྲུག་གི་གོ་རིམ་འགྲིག་འགྲིག་པ་རེད་ཟེར་བ་རེད། འོ་དེ་བཤད་པ་རེད། བྱས་ཙང་དེ་བཤད་དུས་ཨ་ནི་མིག་གི་དབང་པོ་དང་པོ་རེད། རྣ་བའི་དབང་པོ་གཉིས་པ་རེད། སྣའི་དབང་པོ་གསུམ་པ་རེད། ལྕེའི་དབང་པོ་བཞི་པ་རེད། ལུས་ཀྱི་དབང་པོ་ལྔ་པ་རེད། ཡིད་ཀྱི་དབང་པོ་དྲུག་པ་རེད། དེ་ནང་བཞིན་གཟུགས་ཁམས་དང་པོ། ཨ་ནི་སྒྲ་ཡི་ཁམས་གཉིས་པ། དྲིའི་ཁམས་གསུམ་པ། རོའི་ཁམས་བཞི་པ། རེག་བྱའི་ཁམས་ལྔ་པ། ཆོས་ཀྱི་ཁམས་དྲུག་པ་ཟེར་ན་ཁོ་རང་ཚོ་འགྲིག་འགྲོ་གི་རེད་ཟེར་བ། ད་དེའི་འོག་ཏུ་རྣམ་པར་ཤེས་པའི་ཁམས་སུ་སྟེ་ཟེར་བ། ད་དེའི་འོག་རྣམ་པར་ཤེས་པའི་ཁམས་སུ་སྟེ། ད་དཔེར་ན་ག་སོ་རེད། བློན་པོ་དྲུག་གི་གོ་རིམ་བསྒྲིགས་ན། བློན་པོའི་བཙུན་མོ་དྲུག་གི་གོ་རིམ་བསྒྲིགས་འགྲིག་པ་རེད། བློན་པོ་དྲུག་གི་གོ་རིམ་བསྒྲིགས་སོང་ན། བློན་པོའི་བཙུན་མོ་དྲུག་གི་གོ་རིམ་བསྒྲིགས་འགྲིག་པ་བཞིན་བསྒྲིགས་འགྲིག་པ་ཡིན་པ་བཞིན་དུ། དེ་ནི་དབང་པོ་དྲུག་གི་གོ་རིམ་བསྒྲིགས་ན། ཡུལ་དྲུག་གི་གོ་རིམ་བསྒྲིགས་འགྲོ་བ་རེད། བསྒྲིགས་འགྲོ་བ་རེད། དེ་འདྲའི་དབང་པོ་དང་ཡུལ་ལ་བརྟེན་ནས་རྣམ་ཤེས་བྱུང་བ་ཡིན་ཙང་། དེ་ནི་རྣམ་ཤེས་དྲུག་གི་གོ་རིམ་ཡང་དེ་ནི་འབད་མེད་དུ་འགྲུབ་འགྲོ་གི་རེད་ཟེར་བ་རེད། དཔེར་ན། དང་པོ་དབང་པོ་དྲུག་གི་གོ་རིམ་བསྒྲིགས་སོང་ན་ཡུལ་དྲུག་གི་གོ་རིམ་བསྒྲིགས་འགྲོ་བ་རེད། ད་དེ་ནི་དབང་པོ་དྲུག་དང་ཡུལ་དྲུག་གི་གོ་རིམ་བསྒྲིགས་ན་རྣམ་ཤེས་དྲུག་གི་གོ་རིམ་བསྒྲིགས་འགྲིག་པ་རེད། ག་རེ་ཟེར་ན་རྣམ་ཤེས་དྲུག་དེ་དབང་པོ་དྲུག་དང་ཡུལ་དྲུག་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དཔེར་ན། བློན་པོ་དྲུག་གི་གོ་རིམ་བསྒྲིགས་ན་བློན་པོ་དྲུག་གི་བཙུན་མོའི་གོ་རིམ་བསྒྲིགས་འགྲིག་པ་ཡིན་པ་ནང་བཞིན་རེད་ཟེར་བ་རེད། འོ་འདི་ཤེས་སོང་བ་ད། དེ་ནི་ད་འདི་བར་དུ་ག་རེ། དེ་ནི་ཁམས་ཀྱི་གོ་རིམ་བཤད་པ་རེད། ད་གསུམ་པ་སྐྱེ་མཆེད་ཀྱི་གོ་རིམ་བཤད་པ་རེད་བ། གོ་རིམ་རེད། ཁམས་རྣམས་ཀྱི་གོ་རིམ་ཇི་ལྟ་བ་བཞིན་དུ་སྐྱེ་མཆེད་ཀྱང་སྐྱེ་མཆེད་རྣམས་ཀྱི་ཡང་དེ་བཞིན་ནོ་སྟེ། ད་སྐྱེ་མཆེད་གོ། ཁམས་རྣམས་ཀྱི་གོ་རིམ་ཇི་ལྟ་བ་བཞིན་དུ་སྐྱེ་མཆེད་ཀྱི་ཡང་སྐྱེ་མཆེད་རྣམས་ཀྱི་ཡང་དེ་བཞིན་ནོ་སྟེ། དེ་ནས་དབང་པོའི་ཁམས་དྲུག་དང་ཡུལ་གྱི་ཁམས་དྲུག་གི་གོ་རིམ་གོང་དུ་བསྟན་པ་ད་ག་རང་སྐྱེ་མཆེད་12གོ་རིམ་ཡང་དེ་འདྲ་རང་ཡིན་ཟེར་བ་རེད། ད་ཁམས་རྣམས་ཀྱི་གོ་རིམ་ཇི་ལྟ་བ་བཞིན་སྐྱེ་མཆེད་རྣམས་ཀྱིའང་དེ་བཞིན་ནོ་སྟེ། དབང་པོའི་ཁམས་དྲུག་དང་ཡུལ་གྱི་ཁམས་དྲུག་གོ་རིམ་སྔར་བསྟན་ཟིན་པ་ད་ག་རང་སྐྱེ་མཆེད་12གོ་རིམ་ཡང་དེ་འདྲ་རང་ཡིན་ཟེར་བ་རེད། དཔེར་ན་དབང་པོའི་ཁམས་དྲུག་ལ་གོ་རིམ། མིག་གི་དབང་པོའི་ཁམས་དང་པོ་ནས་ཡིད་ཀྱི་དབང་པོའི་ཁམས་དྲུག་པ་ལ་བྱུང་བ་རེད། གཟུགས་ཀྱི་ཁམས་དང་པོ་ནས་དེ་ནས་ཆོས་ཀྱི་ཁམས་དྲུག་པ་ལ་བྱུང་བ། འདི་གོ་རིམ་ད་ག་རང་ཆོས་ཀྱི་སྐྱེ་མཆེད་གོ་རིམ་རེད་ཟེར་བ་རེད། དཔེར་ན་དེ་ནས་མིག་གི་སྐྱེ་མཆེད་དང་པོར། རྣ་བའི་སྐྱེ་མཆེད་གཉིས་པ། སྣའི་སྐྱེ་མཆེད་གསུམ་པ། ལྕེའི་སྐྱེ་མཆེད་བཞི་པ། ལུས་ཀྱི་སྐྱེ་མཆེད་ལྔ་པ། ཆོས་ཀྱི་སྐྱེ་མཆེད་དྲུག་པ་ཟེར་བ་རེད། དེ་ནས་མར་ཡིད་ཀྱི་སྐྱེ་མཆེད། དེ་ནས་ད་ག་ནང་བཞིན་གཟུགས་ཀྱི་སྐྱེ་མཆེད་དང་པོ། སྒྲ་ཡི་སྐྱེ་མཆེད་གཉིས་པ། དྲིའི་སྐྱེ་མཆེད་གསུམ་པ། རོའི་སྐྱེ་མཆེད་བཞི་པ། རེག་བྱའི་སྐྱེ་མཆེད་ལྔ་པ། ཆོས་ཀྱི་སྐྱེ་མཆེད་དྲུག་པ་ཟེར་བ་རེད། བྱས་ཙང་དབང་པོའི་ཁམས་དྲུག་དང་ཡུལ་གྱི་ཁམས་དྲུག་གི་གོ་རིམ་གོང་དུ་བསྟན་པ་ད་ག་རང་སྐྱེ་མཆེད་12ཀྱི་གོ་རིམ་ཀྱང་ཡིན་ཟེར་བ་རེད། འོ་འདི་བར་དུ་ད་གོ་རིམ་དེ་ཚོ་ཆ་ཚང་ཕྱིན་ཚར་བ་རེད། ད་དེ་ནས་གོང་དུ་ང་ཚོ་འདི་གི་དེ་ནས་བསྡུས་དོན་བཤད་པའི་སྐབས། སྡོམ་བཤད་པའི་སྐབས་ལ་ཡང་དེ་རུ་དུ་དང་ཅི་ཕྱིར་ཉེར་ལེན་དང་། མཚན་ཉིད་དེའི་རྣམ་གཞག་དང་། གོ་རིམ་དོན་དང་དཔེ་ཡི་དང་ཟེར། ད་གོ་རིམ་དོན་དང་། གོ་རིམ་བཅས་གོ་རིམ་ཕྱིན་ཚར་བ་རེད། ད་དེ་ནས་དོན་ཟེར་སླེབས། ད་གཉིས་པ་དོན་སླེབས་རེད་བ། ས་བཅད་དེ་ག་སོ་རེད། དེ་བདུན་པ་དེ་རེད། ས་བཅད་བདུན་པ་དོན་ཟེར་དེ་རེད། གོ་རིམ་དོན་ལ་དོན་ཟེར་རེད། དོན་ཟེར་ན་རྒྱུ་མཚན་ལ་ཟེར་གི་རེད། ད་རྒྱུ་མཚན། གོ་རིམ་དོན་དང་ཞེས་པའི་དོན་དེ་རྒྱུ་མཚན་རེད། ཨ་ནི་ས་བཅད་བདུན་པ་དོན་བཤད་པ་ལ་ཕུང་པོའི་དོན་བཤད་པ། ཁམས་ཀྱི་དོན་བཤད་པ། སྐྱེ་མཆེད་ཀྱི་དོན་བཤད་པ་རེད་ཟེར། ད་ཕུང་པོའི་དོན་ཟེར་ན་ཕུང་པོ་ཟེར་དགོས་པའི་རྒྱུ་མཚན་ནི། ཁམས་ཀྱི་དོན་ཟེར་ན་ཁམས་ཟེར་དགོས་པའི་རྒྱུ་མཚན་ནི། སྐྱེ་མཆེད་ཀྱི་དོན་ཟེར་ན་སྐྱེ་མཆེད་ཟེར་དགོས་པའི་རྒྱུ་མཚན་ནི་ཞེས་པ་རེད། ཡིན་ན་ད་འགྲེལ་པའི་ནང་ལ་ཕུང་པོའི་དོན་དང་ཁམས་ཀྱི་དོན། སྐྱེ་མཆེད་དོན་དང་གསུམ་ཡོད་པ་ལས་དང་པོའི་ཕུང་པོའི་དོན་བཤད་པ་ལ་ཨ་ནི་དྲི་བ་དང་ལན་གཉིས་ཡོད་པ། དང་པོ་དྲི་བ་ནི་ཟེར་བ་རེད། ཕུང་པོའི་དོན་གང་ཞེ་ན་སྟེ་ཟེར་བ་རེད་དེ། ཕུང་པོ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ད། ཕུང་པོའི་དོན་གང་ཞེ་ན་སྟེ། ཕུང་པོ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ། དེ་ནི་ལན་ལ་ས་བཅད་གསུམ་ཡོད་རེད། སྤུངས་པའི་རྒྱུ་མཚན་ཅན་དུ་བཤད་པ། ཆེ་བའི་རྒྱུ་མཚན་ཅན་དུ་བཤད་པ། ཕྲག་པ་དང་མཐུན་པར་བཤད་པ་གསུམ་ཡོད་རེད། དེ་ནས་མང་པོ་ག་སོ་རེད། མང་པོ་སྤུངས་བཞག་པ། མང་པོ་སྤུངས་བཞག་པ་ཡིན་དུས་ཕུང་པོ་ཟེར་གི་རེད། ཡང་ན་ནི་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ཕུང་པོ་ཟེར་གི་རེད་ཟེར། ཆེན་པོ་ཡིན་པའི་རྒྱུ་མཚན་གྱིས། ཡང་ན་ཕྲག་པ་ཟེར་ན་ང་ཚོ་གཟུགས་པོའི་ཕྲག་པ་དེ་རེད་བ། དཔུང་པའི་མགོ་དང་སྐེའི་མཇིང་པའི་བར་གྱི་ཨ་ནི་ རུས་པ་དང་དེ་ཚོ་ལ་ཕྲག་པ་ཟེར་གྱི་རེད་བ། ཕྲག་པ། ཕྲག་པ་དང་ཕྲག་པ་ཟེར་ན་རེད། ད་ག་སོ་རེད། མང་པོ་སྤུངས་པའི་རྒྱུ་མཚན་གྱིས་ཕུང་པོ་ཟེར་གྱི་རེད། ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ཕུང་པོ་ཟེར་གྱི་རེད། ཕྲག་པ་དང་འདྲ་བ་ཡོད་དུས་ཕྲག་པ་དང་འདྲ་བ། དཔེར་ན་ང་ཚོ་དེ་ཅ་ལག་འཁྱེར་དུས་ཨ་ནི་ཕྲག་པའི་སྟེང་ལ་འཁྱེར་གྱི་རེད་བ། ཕྲག་པའི་སྟེང་ལ་འཁྱེར་གྱི་རེད། དཔེ་དེ་ནང་བཞིན་ག་སོ་གཟུགས་ལ་སོགས་པ་དེ་ཚོ་སྡུག་བསྔལ་གྱི་ཁུར་ཆེན་པོ། སྡུག་བསྔལ་གྱི་ཁུར་ཆེན་པོ། ཕྲག་པའི་ཁུར་འཁྱེར་བ་དང་འདྲ་བར་འཁྱེར་གྱི་ཡོད་པ་ཡིན་དུས་ཨ་ནི་ཕྲག་པ་ཟེར་བཏགས་བཞག་པ་རེད་ཟེར་བ་རེད། ཕྲག་པ་ལ་ཕུང་པོ་ཟེར་བ་རེད། འོ་ད་བྱས་ཙང་ལན་ལ་གསུམ་ཡོད་རེད། སྤུངས་པའི་རྒྱུ་མཚན་ཅན་དུ་བཤད་པ། ཆེ་བའི་རྒྱུ་མཚན་ཅན་དུ་བཤད་པ། ཕྲག་པ་དང་མཐུན་པར་བཤད་པ་གསུམ་ཡོད། དང་པོ་ཨ་ནི་ཕུང་པོའི་སྤུངས་པའི་རྒྱུ་མཚན་ཅན་དུ་བཤད་པ་ནི་ཟེར་བ་རེད། ད་སྤུངས་པའི་དོན་ཅན་དུ་བཤད་ན་རེད། སྤུངས་པའི་རྒྱུ་མཚན་བཤད་ན་གཅིག་པ་རེད། དེ་རེད་བ། གཅིག་པ་རེད། ད་གཟུགས་གང་ཡིན་པ་ཅི་ཡང་རུང་སྟེ་ཟེར་བ་རེད། གཟུགས་ཀྱི་མཚན་ཉིད་ཡོད་མཁན་གང་ཡིན་ན་ཡང་རེད་ཟེར་བ་རེད། དཔེར་ན་གཟུགས་གང་ཡིན་པ་ཅི་ཡང་རུང་སྟེ་ཟེར་བ། གཟུགས་ཀྱི་མཚན་ཉིད་ཡོད་མཁན་གང་ཡིན་ན་ཡང་རེད་ཟེར་བ་རེད། དཔེར་ན། འདས་པའམ་སྟེ་བྱུང་ལ་འགག་ཚར་བའི་གཟུགས་བྱས། འདས་པའམ་སྟེ་བྱུང་ལ་འགག་ཚར་བའི་གཟུགས་བྱས། ཨ་ནི་མ་འོངས་པའམ་སྟེ་ཡོད་ཀྱང་ད་ལྟར་མ་བྱུང་བའི་གཟུགས་ཟེར་བ་རེད། ད་འདས་པའམ་སྟེ་བྱུང་ལ་འགག་ཚར་བའི་གཟུགས་བྱས། མ་འོངས་པའམ་སྟེ་ཨ་ནི་ཡོད་ཀྱང་ད་ལྟར་མ་བྱུང་བའི་གཟུགས་བྱས། ད་ལྟར་བྱུང་བའམ་སྟེ་ད་ལྟར་བྱུང་ལ་མ་འགགས་པ་སྟེ། ད་ལྟར་བྱུང་ལ་མ་འགགས་པའི་གཟུགས་དེ་གཟུགས་དང་། ནང་གིའམ་སྟེ་རང་གི་རྒྱུད་དུ་གཏོགས་པའི་གཟུགས་བྱས། དེ་ནས་རང་གི་རྒྱུད་དུ་གཏོགས་པའི་གཟུགས་བྱས། དེ་ནས་ཕྱིའམ་སྟེ་གཞན་གྱི་རྒྱུད་དུ་གཏོགས་པའི་གཟུགས་ཟེར་བ་རེད། ད་དཔེར་ན་རང་གི་རྒྱུད་དུ་གཏོགས་པའི་གཟུགས་ཟེར་ན་རང་གི་མགོ་རྐང་པ་ལ་སོགས་པ་རང་གི་རྒྱུད་དུ་གཏོགས་པའི་གཟུགས་རེད། གཞན་གྱི་རྒྱུད་དུ་གཏོགས་པའི་གཟུགས་ཟེར་ན་ལྷས་བྱིན་གྱི་མགོ་རྐང་པ་ཟེར་ཚོ་ཟེར་བ་རེད། བྱས་ཙང་ཕྱི་ནང་གིའམ་སྟེ་རང་གི་རྒྱུད་དུ་གཏོགས་པའི་གཟུགས། ཕྱིའམ་སྟེ་གཞན་གྱི་རྒྱུད་དུ་གཏོགས་པའི་གཟུགས་བྱས། རགས་པའམ་སྟེ་ཐོགས་པ་དང་བཅས་པའི་གཟུགས་རེད། ད་རེག་རྒྱུ་ཡོད་པ་ཐོགས་རྒྱུ་ཡོད་པ་ཟེར་བ་རེད། རེག་རྒྱུ་ཡོད་པ་ཐོགས་རྒྱུ་ཡོད་པ་དེ་ཚོ་ཟེར་བ་རེད། རགས་པ་སྟེ་ཐོགས་པ་དང་བཅས་པའི་གཟུགས་བྱས། ཕྲ་བ་ཟེར་ན་རེག་ཡ་མེད་མཁན་ཐོགས་ཡ་མེད་མཁན་གཟུགས་དེ་རེད། དཔེར་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལྟ་བུ། ཨ་ནི་ཕྲ་བའམ་སྟེ་ཐོགས་རྒྱུ་དང་རེག་རྒྱུ་མེད་པའི་གཟུགས་བྱས། ཨ་ནི་ངན་པའམ་ཟེར་ན་ངན་པ་ངན་འགྲོའི་གཟུགས། གྱ་ནོམ་པ་སྟེ་བཟང་པོ་བདེ་འགྲོའི་གཟུགས་བྱས། ཨ་ནི་རྒྱང་རིང་བའམ་སྟེ་རྒྱང་རིང་པོ་ནས་ཡོད་པའི་གཟུགས་བྱས། ཐག་ཉེ་བ་གང་ཡིན་པ་སྟེ་ཟེར་ནི་ཐག་ཉེ་འཁོར་ན་ཡོད་པའི་གཟུགས་བྱས་གཟུགས་བྱས། དེ་ཐམས་ཅད་གཅིག་ཏུ་བསྡུས་ཏེ་སྟེ། མདོར་ན་གཟུགས་ཐམས་ཅད་རྫས་གཅིག་ཏུ་བསྡུ་ཐུབ་ཡས་མེད་པ་ཡིན་ན་ཡང་བློས་རིགས་གཅིག་ཏུ་བསྡུས་ནས། ཨ་ནི་སྤུངས་པའི་གཟུགས་གསུམ། སྤུངས་པའི་ཕྱིར་གཟུགས་ཀྱི་ཕུང་ཞེས་བྱ་བ་སྟེ། གཟུགས་ཀྱི་རིགས་ཅན་མང་པོ་མཉམ་དུ་བཞག་པ་ཡིན་ཙང་གཟུགས་ཀྱི་ཕུང་པོ་ཟེར་གྱི་རེད་ཟེར་བ་རེད། ད་ཐག་ཉེ་བ་གང་ཡིན་པ་འདི་བར་དུ་མཚམས་བཅད་པ་ཐག་ཉེ་བ་གང་ཡིན་པ་སྟེ། ཉེ་འཁོར་ན་ཡོད་པའི་གཟུགས་བྱས། དེ་ཐམས་ཅད་གཅིག་ཏུ་བསྡུས་ཏེ་སྟེ། མདོར་ན་གཟུགས་ཐམས་ཅད་རྫས་གཅིག་ཏུ་བསྡུ་ཐུབ་ཡས་མེད་པ་ཡིན་ན་ཡང་། སེམས་ཀྱི་རིགས་གཅིག་ཏུ་བསྡུས་ནས། སྤུངས་པའི་ཕྱིར་གཟུགས་ཀྱི་ཕུང་པོ་ཞེས་བྱ་བ་སྟེ། གཟུགས་ཀྱི་རིགས་ཅན་མང་པོ་མཉམ་དུ་བཞག་པ་ལ་གཟུགས་ཀྱི་ཕུང་པོ་ཞེས་ཟེར་གྱི་རེད་ཟེར་བ་རེད། ད་སྤུངས་ཟེར་ན་སེམས་ཀྱི་གཟུགས་ཀྱི་རིགས་ཅན་མང་པོ་མཉམ་དུ་བཞག་པ་ལ་དེ་ནི་གཟུགས་ཀྱི་ཕུང་པོ་ཟེར་གྱི་རེད་ཟེར་བ་རེད། ད་དེ་གི་དཔེར་ན་གཟུགས་ཆུང་ཆུང་རྡུལ་ཕྲ་རབ་དེ་ཚོ་གཟུགས་རེད། ཡིན་ན་ཡང་གཟུགས་ཀྱི་ཕུང་པོ་མ་རེད་ཟེར། ད་ལྟ་དེ་སེམས་ཀྱི་གཟུགས་ཀྱི་རིགས་ཅན་མང་པོ་མཉམ་དུ་བཞག་པ་ལ་གཟུགས་ཀྱི་ཕུང་པོ་ཟེར་གྱི་རེད་ཟེར་བ། ཨ་ནི་དེ་ཐམས་ཅད་གཅིག་ཏུ་བསྡུས་ཏེ་སྟེ། མདོར་བསྡུ་ན་གཟུགས་ཐམས་ཅད་རྫས་གཅིག་ཏུ་བསྡུར་མི་རུང་བ་ཡིན་ན་ཡང་། བློ་གི་རིགས་གཅིག་ཏུ་བསྡུས་ཏེ། ཨ་ནི་སྤུངས་པའི་ཕྱིར་གཟུགས་ཀྱི་ཕུང་པོ་ཞེས་གཟུགས་ཀྱི་རིགས་ཅན་མང་པོ་མཉམ་དུ་བཞག་པ་ཡིན་ཙང་ཨ་ནི་གཟུགས་ཀྱི་ཕུང་པོ་ཟེར་གྱི་རེད་ཟེར་བ་རེད། གཟུགས་ཀྱི་ཕུང་པོ་ཞེས་པ་ད། དེ་ནས་ རྣམ་ཤེས་ཀྱི་ཕུང་པོའི་བར་དུ་དེ་བཞིན་ཏེ་ནོར་གྱི་ཕུང་པོ་བཞིན་ནོ་སྟེ་ཟེར། ད་དེ་གཅིག་པ་གཅིག་རྐྱང་བཤད་རེད་ཟེར། རྣམ་ཤེས་ལ་དེ་ནང་བཞིན་རེད་བ། ད་ཡང་ག་སོ་རེད། རྣམ་ཤེས་བར་དུ་གཅིག་པ་གཅིག་བཤད་རེད། ཨ་ནི་ད་དེ་ནི་དེ་ག་སོ་རེད། དེ་བར་དུ་རེད་བ། ད་ལྟའི་བར་གཟུགས་རེད་བ། དེ་ནི་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཕུང་པོ་ཟེར་བར་འདོད་ན། རྣམ་པར་ཤེས་པའི་ཕུང་པོའི་བར་དུ་ཡང་དེ་བཞིན་ཏེ་ནོར་གྱི་ཕུང་པོ་བཞིན་ནོ་སྟེ། དེ་ནས་ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པའི་ཕུང་པོའི་བར་དུ་ཡང་། གཟུགས་ཀྱི་ཕུང་པོ་ལ་བཤད་པ་དེ་ནང་བཞིན་ཤེས་པར་བྱེད་དགོས་རེད་ཟེར། ཨ་ནི་ད། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་བ་དེ་ཚོ་ལ་ཡང་ད་ལྟ་གཟུགས་ཀྱི་ཕུང་པོ་ལ་ག་འདྲས་བཤད་པ་དེ་ནང་བཞིན་ཤེས་པར་བྱེད་དགོས་རེད་ཟེར། མདོར་ན་དཔེ་བྱས་ན་ནོར་གྱི་ཕུང་པོ་ཟེར་ན། ནོར་མང་པོ་སྤུངས་བཞག་པ་ལ་ནོར་གྱི་ཕུང་པོ་ལབ་པ་ནང་བཞིན་རེད་ཟེར་བ་རེད། ནོར་མང་པོ་མཉམ་དུ་བཞག་བཞག་པ་ལ། ནོར་མང་པོ་མཉམ་དུ་བཞག་བཞག་པ་ལ་ནོར་གྱི་ཕུང་པོ་ཟེར་བ་ནང་བཞིན་རེད། དེ་ནི་གཟུགས་ཀྱི་རིགས་ཅན་ཐམས་ཅད་མཉམ་དུ་བཞག་པ་ལ་གཟུགས་ཀྱི་ཕུང་པོ། ཚོར་བའི་རིགས་ཅན་ཐམས་ཅད་མཉམ་དུ་བཞག་པ་ལ་ཚོར་བའི་ཕུང་པོ། འདུ་ཤེས་ཀྱི་རིགས་ཅན་ཐམས་ཅད་མཉམ་དུ་བཞག་པ་ལ་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་རིགས་ཅན་ཐམས་ཅད་མཉམ་དུ་བཞག་པ་ལ་འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་རིགས་ཅན་ཐམས་ཅད་མཉམ་དུ་བཞག་པ་ལ་རྣམ་ཤེས་ཀྱི་ཕུང་པོ་ཟེར་གྱི་རེད་ཟེར་བ་རེད། འོ་འདི་ཤེས་སོང་རེད་བ། དེ་རེད་ད། ད་འདི་བར་དུ་ག་རེ་དེ་ནས་རྒྱུ་མཚན་གཅིག་རེད་བ། གང་དུ་རྒྱུ་མཚན་གཅིག་རེད། རིགས་ཅན་མང་པོ་མཉམ་དུ་བཞག་པ་ལ་ཨ་ནི་ཕུང་པོ་ཟེར་ལབ་པ་ཡིན་ཟེར་བ་རེད། རིགས་འདྲ་བ་མང་པོ་ཅིག་རིགས་འདྲ་བ་མང་པོ་ཅིག་མཉམ་དུ་བཞག་པ་ལ་ཨ་ནི་ཕུང་པོ་ཟེར་གྱི་ཡོད་ཟེར་བའི་རྒྱུ་མཚན་རེད། ད་དྲི་བ་བཏང་པ་རེད་བ། ག་རེ་བྱས་ནས་ཕུང་པོ་ཞེས་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་རེད། དེ་ནི་ང་ཚོས་ལབ་དུས་རིགས་འདྲ་པོ་ཡོད་མཁན་མང་པོ་ཅིག་མཉམ་དུ་བཞག་བཞག་པ་ལ་ཨ་ནི་ཕུང་པོ་ཞེས་ཟེར་གྱི་ཡོད་ཟེར་བ་རེད། དཔེར་ན་དེ་ནི་ནོར་རིགས་འདྲ་བ་མང་པོ་ཅིག་མཉམ་དུ་བཞག་བཞག་པ་ལ་ནོར་གྱི་ཕུང་པོ་ཟེར་གྱི་རེད། དཔེར་ན་སྲན་མ་རིགས་འདྲ་བོ་མང་པོ་ཅིག་མཉམ་བཞག་པ་ལ་སྲན་མའི་ཕུང་པོ་ཟེར་གྱི་རེད་ཟེར་བ་རེད། འོ་དེ་ནང་བཞིན་རེད། ད་ལྟ་གོ་ཡ་དང་པོ་དེ་སྤུངས་པའི་དོན་ཟེར། སྤུངས་པའི་དོན། སྤུངས་ཟེར་ན་དེ་ནས་ག་སོར་དེ་རེད་བ། ད་དཔེར་ན་ང་ཚོ་ད་ནི་གཟུགས་འདྲ་བོ་ཡིན་ན་ད་སྤུངས་ཡས་ཡོད་རེད་དེ། རྣམ་ཤེས་དང་འདུ་ཤེས་དང་འདུ་བྱེད་དེ་ཚོ་སྤུངས་ཡས་གང་ཡང་ཡོད་མ་རེད། ཡིན་ན་ཡང་རིགས་འདྲ་བོ་ཡོད་མཁན་མང་པོ་ཅིག་མཉམ་དུ་བཞག་བཞག་པ་ལ་དེ་ནི་ཕུང་པོ་ཟེར་དགོས་རེད་བ། དེ་རེད། ད་མདོར་ན་དང་པོ་དེ་ཕུང་པོ་ཟེར་སྤུངས་པའི་དོན་ཡིན་ཟེར་བ་རེད། རིགས་འདྲ་བ་མང་པོ་ཡོད་མཁན་མཉམ་དུ་བཞག་པ་ལ་ཕུང་པོ་ཞེས་ཟེར་གྱི་ཡོད་ཟེར་བ་རེད། དེ་རེད། ད་གཉིས་པ་དེ་རེད། ས་བཅད་གཉིས་པ་དེ་དེ་རེད་བ། མཆེད་པའི་རྒྱུ་མཚན་གྱིས། མཆེད་པའི་རྒྱུ་མཚན་ས་བཅད་གཉིས་པ་རེད་བ། ས་བཅད་གཉིས་པ་དེ་རེད། མཆེད་པའི་དོན་ཅན་དུ་བསྟན་པ་ཟེར། མཆེད་པའི་དོན་ཅན་དུ་བསྟན་པ་ཟེར་ན་རེད། མཆེད་པའི་རྒྱུ་མཚན་ཅན་དུ་བསྟན་པ་ཟེར་གཅིག་པ་རེད། གཉིས་པ་མཆེད་པའི་དོན་ཅན་དུ་བསྟན་པ་ནི་ཟེར་བ་རེད། སྡུག་བསྔལ་ཤིན་ཏུ་རྒྱས་པའི་མཚན་ཉིད་ཁོ་ནའི་ཕྱིར་ཏེ་སྟེ། སྡུག་བསྔལ་ཤིན་ཏུ་རྒྱས་པའི་མཚན་ཉིད་ཁོ་ནའི་ཕྱིར་ཏེ་སྟེ་ཟེར་བ་རེད། སྐྱེ་བ་ལ་སོགས་པའི་སྡུག་བསྔལ་ཆེན་པོ་འབྱུང་མཁན་ཡིན་ཙང་ཕུང་པོ་ཟེར་གྱི་རེད་ཟེར་བ། ད་ཕུང་པོ་ཟེར་གྱི་རེད་ཟེར་བ་རེད། དཔེར་ན་གཟུགས་ལ་སོགས། གཟུགས་ལ་སོགས། གཟུགས་མང་པོ་དེ་ཚོ་སྐྱེ་བ་ལ་སོགས་པའི་སྡུག་བསྔལ་ཆེན་པོ་འབྱུང་བཅུག་མཁན་ཡིན་ཙང་ཨ་ནི་ཕུང་པོ་ཟེར་གྱི་རེད་ཟེར། མདོར་ན་ད་དེ་རིང་སྡུག་བསྔལ་ཆེན་པོ་རེད་བ། སྡུག་བསྔལ་ཆེན་པོ་འབྱུང་བཅུག་མཁན་ཡིན་ཙང་ཕུང་པོ་ཟེར་གྱི་ཡོད་ཟེར་བ་རེད། གཟུགས་ལ་སོགས་པ་དེ་ཚོ་གི། གཟུགས་ལ་སོགས་པ་དེ་ཚོ་གི་མ་འོངས་པ་ན་སྐྱེ་བ་དང་རྒ་བ་དང་འཆི་བ་ལ་སོགས་སྡུག་བསྔལ་ཆེན་པོ་འབྱུང་བཅུག་མཁན་ཡིན་ཙང་ཕུང་པོ་ཟེར་གྱི་ཡོད་ཟེར་བ། ཕུང་པོ་ཟེར་གྱི་ཡོད་ཅེས་པ་རེད། ད་དང་པོ་དེ་ག་རེ། རིགས་འདྲ་བ་མང་པོ་མཉམ་དུ་བཞག་པ་ལ་ཕུང་པོ་ཟེར་བ། ད་གཉིས་པ་དེ་ག་རེ། གཟུགས་ལ་སོགས་པ་རྣམས་ཀྱིས་སྐྱེ་བ་ལ་སོགས་པའི་སྡུག་བསྔལ་ཆེན་པོ་འབྱུང་བཅུག་མཁན་ཡིན་ཙང་ཨ་ནི། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། རྣམ་ཤེས་ཕུང་པོ་ལབ་པ་རེད་ཟེར་བ་རེད། ཡང་སྡུག་བསྔལ་ཤིན་ཏུ་རྒྱས་པའི་མཚན་ཉིད་ཁོ་ནའི་ཕྱིར་ཏེ་སྟེ། སྐྱེ་བ་ལ་སོགས་པའི་སྡུག་བསྔལ་ཆེན་པོ་འབྱུང་བཅུག་མཁན་ཡིན་ཙང་ཨ་ནི་ཕུང་པོ་ཞེས་ཟེར་བ་ཡིན་ཟེར་བ་རེད། འབྱུང་བཅུག་མཁན་ཟེར་བ་དེ་རེད། ཨ་ནི་ཡིན་ཏེ། ཇི་སྐད་དུ་སྡུག་བསྔལ་གྱི་ཕུང་པོ་འདི་འབའ་ཞིག་འབྱུང་བར་འགྱུར་རོ་སྟེ། དེའང་མདོ་ལས། རྟེན་འབྲེལ་ཡན་ལག་12་གསུངས་ཚར་བའི་རྗེས་སུ། ཨ་ནི། སྡུག་བསྔལ་ཆེན་པོ་ཁོ་ན་འབྱུང་ངོ་ཞེས་གསུངས་པ་དེ་ཨ་ནི་ཕུང་པོའི་དོན་བསྟན་པ་རེད་ཟེར་བ། ཇི་སྐད་དུ་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འདི་འབའ་ཞིག་འབྱུང་བར་འགྱུར་ཏེ། དེའང་མདོའི་ནང་དུ་རྟེན་འབྲེལ་ཡན་ལག་12་གསུངས་ཚར་བའི་རྗེས་སུ་ཨ་ནི་སྡུག་བསྔལ་ཆེན་པོ་ཁོ་ན་འབྱུང་ངོ་ཞེས་གསུངས་པ་དེ་འབྱུང་ངོ་ཞེས་ཟེར་བ་དེའང་ཕུང་པོའི་དོན་བསྟན་པ་རེད་ཟེར་བ་རེད། ད་དེ་རེད་བ་ཞེས་གསུངས་པ་ལྟ་བུ་དེ་ཟེར་བ་རེད། ད་དེ་རེད་བ་ག་སོ་རེད། མདོར་ན་ག་རེ་དེ་རེད་བ། གཟུགས་ལ་སོགས་པའི་གཟུགས་ལ་སོགས་ཕུང་པོ་དེ་ཚོ་ལ་ཕུང་པོ་ཞེས་ལབ་དགོས་རྒྱུ་མཚན་དེ། སྡུག་བསྔལ་ཆེན་པོ་འབྱུང་བཅུག་མཁན་ཡིན་ཙང་དེ་ནི་ཕུང་པོ་ཟེར་ལབ་ཀྱི་རེད་ཟེར། ད་གཟུགས་ལ་ཡང་ཕུང་པོ་ལབ་ཀྱི་རེད། ཚོར་བ་ལ་ཡང་ཕུང་པོ་ལབ་ཀྱི་རེད། འདུ་ཤེས་ལ་ཡང་ཕུང་པོ་ལབ་ཀྱི་རེད། འདུ་བྱེད་ལ་ཡང་ཕུང་རྣམ་ཤེས་ལ་ཡང་ཕུང་པོ་ལབ། ག་རེ་ཟེར་ན་ཨ་ནི་སྡུག་བསྔལ་ཆེན་པོ་འབྱུང་བཅུག་མཁན་རེད་ཟེར་བ་རེད། དཔེ་བཞག་ན་ཤིང་གི་ཕུང་པོ་བཞིན་ནོ་སྟེ། དཔེར་ན་ཤིང་སྡོང་དེ་ཤིང་སྡོང་དེ་ཡལ་ག་ལོ་མ་འདབ་མ་ལ་སོགས་འབྱུང་བཅུག་མཁན་ཡིན་ཙང་ཤིང་གི་ཕུང་པོ་ཟེར་ལབ་ཀྱི་རེད་ཟེར་བས། དཔེར་ན་དེ་རུ་ཤིང་སྡོང་དེ་ཡལ་ག་ཆེན་པོ་འབྱུང་བཅུག་མཁན། ལོ་མ་མང་པོ་འབྱུང་བཅུག་མཁན། འདབ་མ་མང་པོ་འབྱུང་བཅུག་མཁན་ཡིན་ཙང་ཤིང་སྡོང་ལ་ཤིང་གི་ཕུང་པོ་ལབ་ཀྱི་རེད་ཟེར་བ། དཔེ་དེ་ནང་བཞིན་གཟུགས་ལ་སོགས་པ་རྣམས་སྡུག་བསྔལ་ཆེན་པོ་འབྱུང་བཅུག་མཁན་ཡིན་ཙང་ཨ་ནི་ཕུང་པོ་ཟེར་ལབ་ཀྱི་རེད་ཟེར་བ། ད་རྒྱུ་མཚན་གཉིས་པ་བཤད་པ་རེད། ད་གསུམ་པ་དེ་རེད་བ། གསུམ་པ་གྲགས་པ་དང་མཐུན་པར་བཤད་པ་ཟེར་ཏེ། གྲགས་པ་དང་མཐུན་པར་བཤད་པ་ཟེར་བ་དེ་ལ་དེ་ནས། ཀུན་ནས་ཉོན་མོངས་པའི་ཁུར་ཁྱེར་བ་ཉིད་ཀྱི་ཕྱིར་ཏེ་སྟེ་ཟེར་བ་རེད། ཁུར་ཆེན་པོ་དང་འདྲ་བའི་ཉོན་མོངས་པ་ཚང་མ་མ་གཡུགས་པར་ཁྱེར་མཁན་ཡིན་ཙང་གཟུགས་ལ་སོགས་པ་དེ། དེ་ནས་གཟུགས་ལ་སོགས་པ་དེ་ལ་གྲགས་པའམ་ཕུང་པོ་ཞེས་ལབ་ཀྱི་རེད་ཟེར་བ་རེད། ད་འདིར་བ། ཀུན་ནས་ཉོན་མོངས་པའི་ཁུར་ཁྱེར་བའི་ཕྱིར་ཏེ་སྟེ་ཟེར་བ་རེད། དེ་ནས། ཀུན་ནས་ཉོན་མོངས་པའི་ཁུར་ཁྱེར་བའི་ཕྱིར་ཏེ་སྟེ། ཁུར་ཆེན་པོ་དང་འདྲ་བའི་ཉོན་མོངས་པ་མ་ལུས་ཉོན་མོངས་པ་ཚང་མ་མ་གཡུགས་པར་རྟག་ཏུ་ཁྱེར་འགྲོ་མཁན་ཡིན་ཙང་ཨ་ནི་གཟུགས་ལ་སོགས་པ་དེ་ཚོ་ལ་ཨ་ནི་ཕུང་པོ་ཞེས་ཟེར་གྱི་རེད། གཟུགས་ལ་སོགས་པ་དེ་ཚོ་ལ་གྲགས་པ་ཟེར་གྱི་རེད་ཟེར་བ་རེད། གྲགས་པ། ད་མདོར་ན་གྲགས་པ་དང་མཐུན་པ། གྲགས་པར་ཁུར་ཁྱེར་བ་དང་འདྲ་པོ་ཡོད་རེད། དཔེར་ན་གྲགས་པ་དེ་ཕུང་པོ་རེད། གཟུགས་ལ་སོགས་པ་རེད། ཉོན་མོངས་དེ་ཁུར་རེད། བྱས་ཙང་ཀུན་ནས་ཉོན་མོངས་པའི་ཁུར་ཁྱེར་བའི་ཕྱིར་ཏེ་སྟེ། ཁུར་ཆེན་པོ་དང་འདྲ་བའི་ཉོན་མོངས་དེ་ཚོ་མ་གཡུགས་པར་རྟག་ཏུ་ཁྱེར་མཁན་ཡིན་ཙང་གཟུགས་ལ་སོགས་པ་དེ། གྲགས་པ་ཟེར་གྱི་རེད། ཕུང་པོ་ཞེས་ཟེར་བ་ཡིན་ཟེར་བ་རེད། དཔེར་ན། ཕྲག་ཁུར་ཁྱེར་བ་བཞིན་ནོ་སྟེ། དཔེར་ན་ལུས་ཀྱི་ཕྲག་པའི་སྟེང་དུ་རྡོ་ལ་སོགས་པའི་ཁུར་ཆེན་པོ་ཁྱེར་བ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། ཕྲག་ཁུར་ཁྱེར་བ་བཞིན་ནོ་སྟེ། དཔེར་ན་ལུས་ཀྱི་ཕྲག་པའི་སྟེང་དུ་རྡོ་ལ་སོགས་པའི་ཁུར་ཆེན་པོ་ཁྱེར་བ་ནང་བཞིན་རེད་ཟེར་བ་རེད། འོ་ད་འདི་བར་དུ་ཕུང་པོའི་ཨ་ནི་རྒྱུ་མཚན་བཤད་པར་ཕུང་པོ་ཟེར་བའི་རྒྱུ་མཚན། ད་ཕུང་པོ་ཟེར་བའི་རྒྱུ་མཚན་གསུམ་བྱུང་སོང་བ། ཨ་ནི་རིགས་འདྲ་བ་མང་པོ་མཉམ་དུ་བཞག་པ་ལ་ཕུང་པོ་ཟེར་གྱི་རེད། ཡང་ན་སྡུག་བསྔལ་ཆེན་པོ་འབྱུང་བཅུག་མཁན་ཡིན་ཙང་ཕུང་པོ་ཟེར་གྱི་རེད། ཡང་ན་ཁུར་ཆེན་པོ་དང་འདྲ་བའི་ཉོན་མོངས་དེ་ཚོ་མ་གཡུགས་པར་ཁྱེར་འགྲོ་མཁན་ཡིན་ཙང་ཨ་ནི་ཕུང་པོ་ཟེར་གྱི་རེད་ཟེར་བ་རེད། གསུམ་བྱུང་། ད་འདི་བར་དུ་ཨ་ནི་ཕུང་པོ་ཟེར་དགོས་པའི་རྒྱུ་མཚན་དེ་བཤད་པ་རེད། ད་ས་བཅད་གཉིས་པ་ཁམས་རེད་བ། ས་བཅད་གཉིས་པ་ཁམས་བཤད་པ་རེད། ད་དེར་ས་བཅད་གཉིས་པ་ཁམས་བཤད་པ་ལ་ཁམས་ཀྱི་དོན་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པ་ན་དང་པོ་དྲི་བ་ནི། ཁམས་ཀྱི་དོན་གང་ཞེ་ན་སྟེ་ཟེར་བ་རེད། དེ་ནས་ཁམས་ཞེས་ཟེར་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་རེད། དོན་ཟེར་ན་འདི་ལ་རྒྱུ་མཚན་ལ་སྦྱར་དགོས་རེད། རྒྱུ་མཚན་ལ་སྦྱར་དགོས་རེད་བ། ཁམས་ཀྱི་དོན་གང་ཞེ་ན་ཟེར་ན་ཁམས་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་གྱི་དྲིས་པ་རེད། ཨ་ནི་ལན་ལ་དེ་ནས། ལན་ལ་དེ་ནས་ལན་ལ་དེ་རོ་ག་སོ་རེད། ཁམས་ཞེས་ཟེར་དགོས་པའི་རྒྱུ་མཚན་བཞི་བཤད་པ་ལ་དེ་འདི་ན་ནི་ལན་ལ་ཁམས་ཞེས་ཟེར་དགོས་པའི་རྒྱུ་མཚན་བཞི་ཡོད་པས་ན་དང་པོ། རྒྱུ་མཚན་དང་པོ་དེ་ཡིན་ཟེར་བ་རེད། ད་ལན་བཤད་དུས་ཁོ་དྲི་བ་དེ་ར། ཁམས་ཀྱི་དོན་གང་ཞེ་ན་ཟེར་ན། ཁམས་ཞེས་ཟེར་དགོས་པའི་རྒྱུ་མཚན་གང་ཡིན་ཟེར་དྲིས་པ་རེད། ཨ་ནི་ལན་ལ། ཁམས་ཞེས་ཟེར་དགོས་པའི་རྒྱུ་མཚན་བཞི་ཡོད་པའི་ནང་ནས་རྒྱུ་མཚན་དང་པོ་ནི་ཆོས་ཐམས་ཅད་ཀྱི་ས་བོན་གྱི་དོན་དུ་སྟེ། ཀུན་གཞིའི་སྟེང་དུ་ཡོད་པའི་བག་ཆགས་སམ། བག་ཆགས། ཀུན་གཞིའི་སྟེང་དུ་ཡོད་པའི་བག་ཆགས་ལ་ཡང་ཁམས་ཟེར་ལབ་ཀྱི་རེད་ཟེར་གྱི་རེད། ཡང་ན་སྐད་ཅིག་སྔ་མས་སྐད་ཅིག་ཕྱི་མ་སྐྱེད་པའི་རྒྱུ་བྱེད་པ་ལ་ཁམས་ཞེས་ཟེར་བ་ཡིན་ཟེར་བ་རེད། འདི་རེད། ཆོས་ཐམས་ཅད་ཀྱི་ས་བོན་གྱི་དོན་དུ་སྟེ། ཀུན་གཞིའི་སྟེང་དུ་ཡོད་པའི་བག་ཆགས་སམ། ཡང་ན་སྐད་ཅིག་སྔ་མས་སྐད་ཅིག་ཕྱི་མ་སྐྱེད་པའི་རྒྱུ་བྱེད་པ་ལ་ཁམས་ཞེས་ཟེར་བ་ཡིན་ཟེར་བ་རེད། དེ་དེ་རེད། གཅིག་ད་རྒྱུ་མཚན་གཅིག་བཤད་པ་རེད། ད་རྒྱུ་མཚན་དེ་ནི་རྒྱུ་མཚན་གཉིས་པ་ནི་ཟེར་བ། ཡང་རང་གི་མཚན་ཉིད་འཛིན་དུ་སྟེ། རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་མཁན་ཡིན་ཙང་ཁམས་ཞེས་ཟེར་བ་ཡིན་ཟེར་བ་རེད། རང་རང་གི་རང་གི་མཚན་ཉིད་འཛིན་པའི་དོན་དུ་སྟེ། རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་མཁན་ཡིན་ཙང་ཁམས་ཞེས་ཟེར་བ་ཡིན་ཟེར་བ། ད་རྒྱུ་མཚན་གསུམ་པ། ཡང་འབྲས་བུ་དང་རྒྱུའི་དངོས་པོ་འཛིན་དུ་སྟེ་ཟེར་བ་རེད། རྣམ་ཤེས་དྲུག་འབྲས་བུ་བྱེད་པ་དང་། དབང་པོ་དྲུག་ཡུལ་དྲུག་རྒྱུ་བྱེད་པའི་རྒྱུ་མཚན་གྱིས་ཁམས་ཞེས་ཟེར་བ་ཡིན་ཟེར། རྣམ་ཤེས་དྲུག་དེ་འབྲས་བུ་བྱེད་ཀྱི་ཡོད་རེད། དབང་པོ་དྲུག་དང་ཡུལ་དྲུག་གིས་རྒྱུ་བྱེད་ཀྱི་ཡོད་རེད། བྱས་ཙང་རྣམ་ཤེས་དྲུག་འབྲས་བུ་བྱེད་པ་དང་། དབང་པོ་དང་ཡུལ་གཉིས་རྒྱུ་བྱེད་པའི་རྒྱུ་མཚན་གྱིས་ཁམས་ཞེས་ཟེར་བ་ཡིན་ཟེར་བ་རེད། ད་དེ་རྒྱུ་མཚན་གསུམ་པ། ད་རྒྱུ་མཚན་བཞི་པ། ཡང་ཆོས་ཀྱི་རྣམ་པ་ཐམས་ཅད་བསྡུས་ནས་འཛིན་པའི་དོན་དུ་སྟེ་ཟེར་ན། ད་རྒྱུ་མཚན་བཞི། ཆོས་ཀྱི་རྣམ་པ་ཐམས་ཅད་བསྡུས་ནས་འཛིན་པའི་དོན་དུ་སྟེ། དེ་ནས་མདོའི་ནང་དུ་ས་ཡི་ཁམས་ཆུའི་ཁམས་ལ་སོགས་པ་གསུངས་པ་ཐམས་ཅད་ད་ལྟའི་ཁམས་18ནང་དུ་འདུས་པའི་རྒྱུ་མཚན་གྱིས་ཁམས་ཞེས་ཟེར་བ་ཡིན་ཟེར་བ་རེད། རེད་བ། ཆོས་ཀྱི་རྣམ་པ་ཐམས་ཅད་བསྡུས་ནས་འཛིན་དུ་སྟེ། མདོ་གཞན་ནང་དུ་ས་ཡི་ཁམས་ཆུའི་ཁམས་ལ་སོགས་པ་གསུངས་པ་ཐམས་ཅད་ད་ལྟའི་ཁམས་18ནང་དུ་འདུས་པའི་རྒྱུ་མཚན་གྱིས་ཁམས་ཞེས་ཟེར་བ་ཡིན་ཟེར་བ་རེད། འོ་འདི་པ་ཁམས་ཞེས་ལབ་པའི་རྒྱུ་མཚན་བཤད་པ་རེད། ད་དེ་ནས་གསུམ་པ་སྐྱེ་མཆེད་ཀྱི་དོན་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར་བ་རེད། སྐྱེ་མཆེད་ཀྱི་དོན་གང་ཞེ་ན་སྟེ། སྐྱེ་མཆེད་ཟེར་དགོས་པའི་རྒྱུ་མཚན་གང་ཡིན་ཟེར་བ་རེད། ཨ་ནི་ལན་ལ། རྣམ་པར་ཤེས་པའི་སྐྱེ་བའི་དོན་དུ། རྣམ་པར་ཤེས་པའི་སྐྱེ་བའི་སྒོའི་དོན་དུ་སྟེ། ལན་དེ། རྣམ་ཤེས་སྐྱེ་བའི་རྒྱུ་ཡིན་ཙང་སྐྱེ་མཆེད་ཞེས་ཟེར་བ་ཡིན་ཟེར་བ། ད་སྐྱེ་མཆེད་ཀྱི་དོན་གང་ཡིན་ཞེ་ན་ཟེར་ན། སྐྱེ་མཆེད་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་བ་རེད། ཨ་ནི་ལན་ལ་རྣམ་པར་ཤེས་པའི་སྐྱེ་བའི་སྒོའི་དོན་དུ་ཟེར་ན། རྣམ་ཤེས་སྐྱེ་བའི་རྒྱུ་ཡིན་ཙང་སྐྱེ་མཆེད་ཞེས་ཟེར་བ་ཡིན་ཟེར་བ་རེད། ད་འདིའི་བར་དུ་ས་བཅད་བདུན་པ། དོན་དང་ཟེར། ད་དོན་དང་ཟེར་དོན་གྱི་རིམ་པ་དེ་རྫོགས་པ་རེད། ད་དཔེ་དབྱེ་ཟེར་ད་གོ་རིམ་ད་གང་ཚོ་འདི་སྡོམ་ན་ལ་དུ་དང་ཅི་ཕྱིར་ཉེར་ལེན་དང་མཚན་ཉིད་དེ་ཡི་རྣམ་གཞག་གོ་རིམ་དོན་དང་དཔེ་དབྱེ་དང་ད་དཔེ་རེད། དཔེ་བཤད་པ་རེད་བ། དཔེ་ལ་དཔེ་བཤད་དགོས་རེད། དེ་ནི། དཔེ་བཤད་པ་ལ་མདོ་བཀོད་པ། མདོ་བཀོད། སངས་རྒྱས་ཀྱི་མདོ་བཀོད་པ་དང་དོན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མདོ་བཀོད་པ་ནི་ཟེར་བ་རེད། གཟུགས་ནི་དབུ་བ་འདོད་པ་ལྟ་བུ། ཆུ་ནི་ཆུའི་བུ་ལྟ་བུ། འདུ་ཤེས་ནི་སྨིག་རྒྱུ་ལྟ་བུ། འདུ་བྱེད་ནི་ཤིང་གི་ཕུང་པོ་ལྟ་བུ། རྣམ་པར་ཤེས་པ་ནི་རྒྱུ་ནོར་དུ་གང་གསུངས་པ་དེ་ལ་སྟེ། གང་གསུངས་པ་དེ་ལ་བར་དུ་མདོ་བཀོད་པ་རེད། མདོ་བཀོད་པ་ཟེར་ན་སངས་རྒྱས་ཀྱིས་གསུངས་པའི་མདོ་དེ་བཀོད་པ་འདི་ག་ལ་མདོ་དྲངས་པ་རེད། ད་འདི་དཔེ་རེད། གཟུགས་ཀྱི་ཕུང་པོའི་དཔེ་དེ་དབུ་བ་འདོད་པ། ཚོར་བའི་ཕུང་པོའི་དཔེ་དེ་ཆུའི་ཆུ་བུར། འདུ་ཤེས་ཀྱི་ཕུང་པོའི་དཔེ་དེ་སྨིག་རྒྱུ། འདུ་བྱེད་ཀྱི་ཕུང་པོའི་དཔེ་དེ་ཆུ་ཤིང་། ཆུ་ཤིང་གི་སྡོང་པོ། རྣམ་ཤེས་ཕུང་པོ་དེ་སྒྱུ་མ་ཟེར་ལས་ཟེར་གི་རེད། ད་འདི་ཟེར་གི་རེད་བ། དཔེ་བཤད་པ་རེད། ཨ་ནི་གཟུགས་ནི་དབུ་བ་འདོད་པ་འདྲ་བོ་ཟེར་ན། གཟུགས་ཀྱི་ཕུང་པོའི་དཔེ་དེ། གཟུགས་ཀྱི་ཕུང་པོའི་དཔེ་དེ་ཆུའི་དབུ་བ་འདོད་པ་ཟེར་ན། ལྦུ་བ། ལྦུ་བ་དེ་རེད། ཆུའི་ལྦུ་བའི་ཕུང་པོ་ལྟ་བུ་ལ་ཟེར་གི་རེད་ཟེར་བ་རེད། ཆུའི་ལྦུ་བ་མང་པོ་ལ་ཟེར་གི་རེད། ད་གཟུགས་ཀྱི་ཕུང་པོའི་དཔེ་དེ་ག་རེ་དབུ་བ་འདོད་པ་ཟེར་ན། ཆུའི་ལྦུ་བ་མང་པོ་ལ། ཆུའི་ལྦུ་བ་མང་པོ་ལ་ཟེར་གི། དཔེ་དེ་ཆུའི་ལྦུ་བ་མང་པོ་དེ་རེད་ཟེར་བ། གཟུགས་ཀྱི་ཕུང་པོའི་དཔེ་ག་རེ་རེད་ཟེར་ན་དབུ་བ་འདོད་པ་དེ། ཆུའི་ལྦུ་བ་མང་པོ། ཆུའི་ལྦུ་བ་མང་པོ་དེ་ཨ་ནི་གཟུགས་ཀྱི་ཕུང་པོའི་དཔེ་རེད་ཟེར་བ། ཨ་ནི་ཚོར་བ་ནི་ཆུའི་ཆུ་བུར་ལྟ་བུ་ཟེར་ན། ཚོར་བའི་ཕུང་པོའི་དཔེ་ག་རེ་རེད་ཟེར་ན། ཨ་ནི་ཆུའི་སྟེང་དུ་ཆགས་པའི་ཆུ་བུར་དེ་ཚོ་ཟེར་གྱི་རེད་ཟེར་བ་རེད། ཆུ་གི་འབུར་རྡོག་དེ་ལ་ཟེར་གྱི་རེད། ད་ཆུའི་སྟེང་དུ་ཆགས་པའི་ཆུ་གི་འབུར་རྡོག་དེ་ལ་ཆུ་བུར་ཟེར་གྱི་རེད་བ། ཨ་ནི་ཚོར་བ་ནི་ཆུའི་ཆུ་བུར་ལྟ་བུའོ་ཟེར་དུས། ཚོར་བའི་ཕུང་པོའི་དཔེ་དེ་ག་རེ་རེད་ཟེར་ན། ཆུའི་སྟེང་དུ་ཆགས་པའི་ཆུ་བུར་དེ་ཚོ་ཁོའི་དཔེ་རེད་ཟེར་བ་རེད། ཨ་ནི་འདུ་ཤེས་ནི་སྨིག་རྒྱུ་ལྟ་བུའོ་ཟེར་ན། ཨ་ནི་འདུ་ཤེས་ཀྱི་ཕུང་པོའི་དཔེ་དེ། ཉི་མའི་འོད་ཟེར་རླུང་གིས་འགུལ་སྐྱོད་བརྒྱབ་འགྲོ་དུས་སྐབས་ལ། ཨ་ནི་ཆུ་ཡོད་པ་འདྲ་བོའི་སྣང་བ་འཆར་གྱི་ཡོད་རེད། སྨིག་རྒྱུ་ཟེར་དེ་རེད། ཨ་ནི་འདུ་ཤེས་ཀྱི་ཕུང་པོའི་དཔེ་དེ་སྨིག་རྒྱུ་རེད་ཟེར། ཉི་མའི་འོད་ཟེར་དེ་རླུང་གིས་འགུལ་སྐྱོད་བརྒྱབ་འགྲོ་དུས་སྐབས་ལ་ཟེར། རླུང་གིས་འགུལ་སྐྱོད་བརྒྱབ་འགྲོ་དུས་སྐབས་ལ་ཆུ་འདྲ་བོ་ཅིག་མཐོང་གི་ཡོད་རེད། དེ་ལ་སྨིག་རྒྱུ་ཟེར་གྱི་རེད། ཨ་ནི་སྨིག་རྒྱུ་རེད་ཟེར་བ་རེད། འདུ་བྱེད་རྣམས་ནི་ཆུ་ཤིང་གི་ཕུང་པོའོ་ཟེར་ན། འདུ་བྱེད་ཀྱི་ཕུང་པོའི་དཔེ་དེ་སྐྱེ་ལའི་སྡོང་པོ་དེ་རེད་ཟེར་བ་རེད། ཨ་ནི་རྣམ་པར་ཤེས་པའི་ཕུང་པོ་དཔེ་དེ་སྒྱུ་མ་ལྟ་བུ་ཞེས་གང་གསུངས་པ་དེ་ལས་ཏེ། མེད་བཞིན་དུ་སྣང་བ་སྒྱུ་མ་རྟ་གླང་ལྟ་བུ་རེད་ཟེར་བ། ད་དཔེ་འདི་བཤད་པ་རེད། ད་འདི་མདོ་བཀོད་པ་རེད་བ། ད་མདོའི་དོན་བཤད་པ་རེད། མདོའི་དོན་བཤད་པ་རེད་བ། མདོའི་དོན་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་རེད། དྲི་བ་དང་ལན་གཉིས་ཡོད་རེད་བ། དང་པོ་དྲི་བ་རེད། ཅིའི་ཕྱིར་གཟུགས་དབུལ་བ་འདོད་པ་ལྟ་བུའོ་ཟེར་ན། ག་རེ་བྱས་ནས་གཟུགས་ཀྱི་ཕུང་པོ་དེ་དབུལ་བ་འདོད་པ་ཟེར་གྱི་ཡོད་རེད་ཟེར་བ་དེ། དེ་ནས་རིམ་པ་བཞིན་དུ་དྲིས་པ་རེད། ཅིའི་ཕྱིར་གཟུགས་དབུལ་བ་འདོད་པ་ལྟ་བུའོ་ཟེར་ན། ག་རེ་བྱས་ནས་གཟུགས་ཀྱི་ཕུང་པོ་དེ་དབུལ་བ་འདོད་པ། དབུལ་བ་འདོད་པ་ཟེར་ན། ལྦུ་བ། ཆུའི་ལྦུ་བ་རྒྱས་པ། ཆུའི་ལྦུ་བ་རྒྱས་པ། ཆུའི་ལྦུ་བ་མང་པོ། མང་པོ་ལ་ཟེར་གྱི་རེད། འདོད་པ་ཟེར་ན་རྒྱས་པ་མང་པོ་རེད་ད། ག་རེ་བྱས་ནས་གཟུགས་ཀྱི་ཕུང་པོ་དེ་ཆུའི་ལྦུ་བ་རྒྱས་པ། ཆུའི་ལྦུ་བ་མང་པོ་ལ་ཟེར་གྱི་ཡོད་རེད་ཟེར་དྲི་བ་གཅིག་ཨ་ནི་ཞེས་བྱ་བ་ཟེར་དེ་ནང་བཞིན་རེད། ཅིའི་ཕྱིར། ཨ་ནི་ཚོར་བའི་ཕུང་པོ་དེ་ཆུའི་ཆུ་བུར་དང་འདྲ་བ་ཡིན། ཨ་ནི། ཅིའི་ཕྱིར་འདུ་ཤེས་ཀྱི་ཕུང་པོ་དེ་སྨིག་རྒྱུ་དང་འདྲ་བ་ཡིན། ཅིའི་ཕྱིར་འདུ་བྱེད་ཀྱི་ཕུང་པོ་དེ་ཆུ་ཤིང་དང་འདྲ་བ་ཡིན། ཅིའི་ཕྱིར་རྣམ་པར་ཤེས་པའི་ཕུང་པོ་དེ་སྒྱུ་མ་དང་འདྲ་བ་ཡིན་ཟེར་བ། བྱས་ཙང་རྣམ་པར་ཤེས་པ་སྒྱུ་མ་ལྟ་བུ་ཞེས་ཀྱི་བར་དུ་ཞེ་ན་སྟེ། ག་རེ་བྱས་ནས་རྣམ་ཤེས་ཕུང་པོ་དེ་སྒྱུ་མ་དང་འདྲ་བ་རེད་ཞེས་བྱུང་ན་ཟེར་བ་རེད། དེ་དྲི་བ་རེད། ད་གཉིས་པ་ལན་བཤད་པ་རེད་བ། གཉིས་པ་ལན་དེ་རེད་བ། གཉིས་པ་ལན་བཤད་པ་ལ། གཉིས་པ་ལན་ལ་དེ་ནས་བདག་མེད་པ་ཉིད་དང་ལན་དང་པོར། ད་དང་པོ། ག་རེ་བྱས་ནས་གཟུགས་ཀྱི་ཕུང་པོ་དེ་ཆུའི་ལྦུ་བ་འདོད་པ་འདྲ་བོ་རེད་ཟེར་དྲིས་པ་རེད་བ། དེ་ལ་ནི་བདག་མེད་པ་ཉིད་དང་ཟེར། ད་འདིའི་སྐབས་ལ་ག་སོང་། དབུ་མ་ལབ་པ་ནང་བཞིན་ལབ་རྒྱུ་ཡོད་མ་རེད། དབུ་མའི་སྐབས་སུ་འདི་འདྲ་རེད་བ། གཟུགས་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་ཡིན་ཙང་། ཨ་ནི་དབུལ་བ་འདོད་པ་འདྲ་བོ་རེད་ཟེར། ནམ་རྒྱུན་ང་ཚོ་དབུ་མའི་སྐབས་དེ་བཤད་དེ་བཤད་རུང་གི་མ་རེད། ནམ་རྒྱུན་ང་ཚོ་དེ་འདྲ་རེད། དབུ་མའི་སྐབས་གཟུགས་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་ཡིན་ཙང་། ཨ་ནི་དབུལ་བ་འདོད་པ་ལྟ་བུ་རེད་ཞེས་ལབ་པ་འདི་སྐད་ཆ་བཤད་ས་ཡོད་མ། འདི་སྐབས་ལ་འདི་རེད། འདི་སྐབས་ལ་ད་ག་འདྲ་བཤད་དགོས་རེད་ཟེར་ན། གཟུགས་བདག་མེད་པ་ཉིད་དང་སྟེ། གཟུགས་ཡོད་པ་གཞིར་བཞག་གི་སྟེང་དུ། གཟུགས་ཡོད་པ་གཞིར་བཞག་དེའི་སྟེང་དུ་བདག་མེད་མཁན་ཡིན་ཙང་དབུལ་བ་འདོད་པ་ལྟ་བུ་ཡིན་ཟེར་བ་རེད། བདག་མེད་པ་ཉིད་དང་སྟེ། གཟུགས་ཡོད་པ་གཞིར་བཞག་དེའི་སྟེང་དུ་བདག་མེད་པ་ཡིན་ཙང་དེ་ནི་དབུལ་བ་འདོད་པ་ཟེར་གྱི་རེད་ཟེར་བ་རེད། རྩ་བ་མེད་པ་ཉིད་དང་ཟེར་ནས་ག་རེ་བྱས་ནས་ཚོར་བ་དེ་ཆུའི་ཆུ་བུར་འདྲ་བ་རེད་ཟེར་བྱུང་ན། དེའི་ལན་ལ་རྩ་བ་མེད་པ་ཉིད་དང་སྟེ། དེ་ནི་ཚོར་བ་ཡོད་པ་གཞིར་བཞག་དེའི་སྟེང་དུ་གཙང་བའི་ཁྱད་ཆོས་མེད་པ་ཡིན་ཙང་ཆུའི་ཆུ་བུར་ནང་བཞིན་རེད་ཟེར་བ་རེད། ཨ་ནི་རྩ་བ་མེད་པ་ཉིད་དང་ད་དག་གཙང་བདེ་རྟག་ཟེར་ཏེ་བཤད་ཀྱི་འདུག་བ། གཙང་བདེ་རྟག་རྟག་ཏུ་བཤད་དགོས་རེད། ད་བདག་ཕྱིན་ཚར་བ་རེད། ད་གཙང་བ་མེད་པ་ཉིད་དང་ཟེར་ན། ཚོར་བ་ཡོད་པ་གཞིར་བཞག་ལ། དེའི་སྟེང་དུ་གཙང་བའི་ཁྱད་ཆོས་མེད་པ་ཡིན་ཙང་། ཨ་ནི་ཚོར་བ་དེ་ཆུའི་ཆུ་བུར་ལྟ་བུ་ཡིན་ཟེར་བ། དེ་ནི་རོ་ཆུང་བ་ཉིད་དང་སྟེ། ད་ག་རེ་བྱས་ནས་དེ་ནི་ག་རེ་བྱས་ནས་འདུ་ཤེས་དེ། དེ་ནི། ག་རེ་བྱས་ནས་འདུ་ཤེས་དེ་སྨིག་རྒྱུ་ལྟ་བུ་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ལན་ལ་རོ་ཆུང་བ་ཉིད་དང་སྟེ། འདུ་ཤེས་ཡོད་པ་གཞིར་བཞག་དེའི་སྟེང་དུ་བདེ་བ་མེད་པ་ཡིན་ཙང་ཨ་ནི་སྨིག་རྒྱུ་ལྟ་བུ་ཡིན་ཟེར་བ་རེད། རོ་ཆུང་བ་ཉིད་དང་སྟེ། འདུ་ཤེས་ཡོད་པ་གཞིར་བཞག་ལ། དེའི་སྟེང་དུ་བདེ་བ་མེད་པ་ཡིན་ཙང་ཨ་ནི་འདུ་ཤེས་དེ་སྨིག་རྒྱུ་ལྟ་བུ་ཡིན་ཟེར་བ། ཨ་ནི་མི་བདེན། ད་མི་བདེན་ཞིང་སྟེ། འདུ་བྱེད་ཡོད་པ་གཞིར་བཞག་ལ་དེའི་སྟེང་དུ་ རྟག་པ་མེད་པ་ཡིན་ཙང་རྟག་པའི་ཁྱད་ཆོས་མེད་པ་ཡིན་ཙང་ཨ་ནི་ཆུ་ཤིང་སྐྱེ་ལས་སྡོང་པོ་ནང་བཞིན་ཡིན་ཟེར་བ། དེ་ནས་སྙིང་པོ་མེད་པ་ཉིད་ཀྱི་ཕྱིར་རོ་སྟེ། ཅིའི་ཕྱིར་གར་གྱི་རྣམ་ཤེས་ཕུང་པོ་སྒྱུ་མ་ལྟ་བུ་ཡིན་ཞེས་ཟེར་བྱུང་ན་དེའི་ལན་ལ་སྙིང་པོ་མེད་པའི་ཕྱིར་རོ་སྟེ། རྣམ་ཤེས་ཡོད་པ་གཞིར་བཞག་ལ་དེའི་སྟེང་དུ་སྙིང་པོ་རྩ་བ་ནས་མེད་པ་ཡིན་ཙང་ཨ་ནི་རྣམ་ཤེས་ཕུང་པོ་དེ་སྒྱུ་མ་ལྟ་བུ་ཡིན་ཟེར་བ་རེད། འོ་འདི་གི་ད་དཔེ་བཤད་པ་རེད་བ། ད་ནི་ཕུང་པོ་ལྔ་གི་དཔེ་རེད། ཨ་ནི་རིམ་པ་བཞིན་དུ་བཤད་སོང་བ་རེད། ལགས་སོ།